ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་། མང་པོ་དེ་བྱེད་ན་མ་གཏོགས་མི་འདུག་ད་ང་ཚོ་དེང་སང་གི་དུས་ལ། འོ་དེ་ཅིག་ད་ག་རེ་ཟེར་ན་དེ་རོ། གྲུབ་མཐའ་ཟེར་ལབ་ཡོང་དུས་དེ་རོ། ང་ཚོ་མི་ཁ་ཤས་ལྟ་གྲུབ་ཡིན་ལ་མིན་ལ་ཨེ་འདྲའི་ཕར་ལབ་ན་ལབ་ཆོག་ཆོག་ཚུར་ལབ་ན་ལབ་ཆོག་ཆོག་འབྱོར་ཆོག་ཆོག་ཡོད་ཆོག་ཟེར་དོ་ཨེ་འདྲའི་བྱེད་དེ་ཆོག་ལང་ངི་ལིང་ག་ཆགས་དེ་ཆོག་ཟེར་ད་དེ་ལ་མཐར་ཐུག་ཁོ་སོ་སོ་གི་འདི་རེད་འདུག་བསམ་པའི་བསམ་བློ་དེར་རྙེད་ཡོད་མ་རེད་ཁོ། མཐར་ཐུག་གི་འདི་རེད་འདུག་བསམ་པའི་བསམ་བློ་རྙེད་པ་ཡིན་ན། ཁོ་ནོར་འཁྱོག་ཡིན་ན་ཁས་ཁྱོན་ནས་ལེན་གྱི་མ་རེད་ཁོ། ཁྱོད་རང་མ་རེད་ག་ཚོད་ལབ་ན་ཡིན་ཟེར་ནས་ཁོ་རང་ཁོ་རང་ཧང་སོང་ནས་བཤད་ཀྱི་རེད། ཨ་ནི་ཡིན་ཆོག་ཅིག་ན་ཡིན་དེ་ཡིན། ད་གང་ལྟར་སེམས་ནང་ལ་གྲུབ་པའི་གི་མཐའ་རག་འདུག་ལབ་འོང་དུས་ཁོ་རང་བརྟག་དཔྱད་བྱས་ནས་མཐར་ཐུག་རྙེད་སོང་བསམ་པའི་བསམ་བློ་ཅིག་ལ་གྲུབ་མཐའ་ཟེར་ལབ་འོང་ད། ད་འདི་འདྲའི་ཆགས་དེ་ཆོག་ཏུ་ཡིན་ལ་མ་ལ་ང་ཚོ་སོགས་ནས་ཡིན་ན་ད། གྲུབ་མཐའ་ཡོད་ཁག་པོ་ཆགས་ས། ད་ང་ཚོ་ག་རེ་ཟེར་ན། དེ་རིང་གི་ཡིག་ཆུང་འདྲ་བོ་ཅིག་ལབ་བསྡད་པ་ཡིན་ན། སང་ཉིན་མི་གྲངས་ཀ་ཅིག་དེ་མ་རེད་ལབ་ན་ཡང་དེ་མ་ཡིན་པའི་གི་བཟོ་འདྲ་བོ་ཆགས་འགྲོ་གི་བཟོ་འདྲ་བོ། འོ་ད་དེ་ཚོ་ལ་ལྟ་གྲུབ་ཡོད་མ་རེད། གྲུབ་མཐའ་ཡོད་མ་རེད་ཟེར་ལབ། དེ་ཚོ་རྒྱུད་ལ་གྲུབ་མཐའ་ཡོད་མ་རེད་ལབ། ང་ཚོ་འདྲ་ཡོད་རེད། མི་ཁ་ཤས་རྩོད་པ་རྒྱབ་རོགས། ད་རྩོད་པ་རྒྱབ་རྩོད་པ་ག་རེ་རྒྱབ་ན་རོགས་ཡ་ང་ཚོ་ཆོས་ར་ནང་ལ་རྩོད་པ་རྒྱབ་དུས་ཨེ་འདྲ་ཡོད་རེད། དང་པོ་ཁོ་རང་ལན་འདྲ་རྒྱག་མཁན་དེ་ལན་དཔེ་ཡག་པོ་རྒྱག་རེད་ཁོ། ལན་ཡག་ཐག་ཆོད། ལན་མཁྲེགས་ཐག་ཆོད། གོ་རྒྱུ་ཡག་ཐག་ཆོད་བཤད་གི་རེད། མ་ཅོག་དེ་དྲི་བ་གཏོང་མཁན་དེ་དཔེ་ཆ་ཞེ་དྲག་མ་ཤེས་མཁན་ཅིག་ཡོད་པ་ཡིན་ན། ཁོ་ལན་སྤུས་དག་རྒྱག་གི་རེད། ཁོ་སྡིགས་མཛུབ་ཡོད་ར། ཁོ་ཧ་གོ་ར། འདི་དཔེ་ཆ་ཞེ་དྲག་ཤེས་གི་མེད། ང་རང་ག་ལབ་ལ་ཡིན། ཁོ་ལ་ང་དྲག་ག་ཡོད་བསམ་ནས་བཤད་འོང་དུས་དཔེ་སྡིགས་མཛུབ་དང་སྤོབས་པ་དང་དཔེ་ཞེ་པོ་ཡིན་མདོག་ཁ་པོ། མི་ལ་མི་སྐད་གྲགས་ཆེན་པོ་ཅིག་སླེབས་ཡོང་བ་ཡིན་ན་ད་ཏོག་ཙམ་མི་སྐད་གྲགས་ཆེན་པོ་རེད་ཟེར་ཀྱོག་ཅིག་སླེབས་ཡོང་ན། དེའི་ལག་པ་གཅིག་གཉིས་ཀྱིས་ལྟ་བ་ཡིན་ན་ཁོའི་ཁས་ལེན་གང་ག་བརླག་ཚར། ཆ་ཚང་ཚར་ཚར་བ་ཆགས། དང་པོ་ཁོ་རང་སོ་སོ་ག་ལབ་ཡོད་མེད་མི་ཚོར་བ་ཆགས་འགྲོ། འོ་ད་གྲུབ་མཐའ་དང་ལྟ་གྲུབ་མེད་པའི་གི་རྟགས་རེད། ཁོ་འདི་འདྲའི་འདྲ་བོ་ཆགས་ཏེ་ཡོད་རེད། ཕར་ཕྱོགས་མི་དེ་སྐད་གྲགས་ཆེན་པོ་ཅིག་སླེབས་ཡོང་ན། ཨ་རེད་བས་ལ་ཨ་མ་རེད་པ་ག་རེ་ག་ལས་ག་ལ་ཡིན་ལ། གོ་ཡོད་མ་རེད། ཤེས་ཚར་རེད་མེད་ཕར་ཕྱོགས་དེ། འོ་དེ་ཚོ་ལ་མ་རེད་ལབ་ད། ལྟ་གྲུབ་ཡོད་དེ་ལ་ཡང་ནི་ཁ་ཤུགས་ཆེ་ཆུང་གི་ཐོག་ནས་ཡང་འདི་འདྲའི་ཁ་ཤས་ཨེ་འདྲ་ཆགས་ཀྱི་འདུག་ཨེ་འདྲ་ཆགས་ན་ག་རེ་ཆགས་རེད་ནི། ད་ཕར་ཕྱོགས་དང་གྲུབ་མཐའ་མེད་རེད། ད་གང་ལྟར་སྐད་ཤུགས་ཆེན་པོ་བྱེད་འོང་དུས་དམ་བཅའ་བླུགས་བཞག་མཁན་གྱི་འདུག་འོ་དེ་ཚོ་ལ་གྲུབ་མཐའ་མེད་རེད་ད། རྒན་ལགས། གྲུབ་མཐའ་ལ་དེ་ཡང་དག་པ་དང་ཡང་དག་པ་མ་ཡིན་པ་གཉིས་ཆ་ཡོང་ཆོག་གི་རེད། ཡོང་ཆོག་རེད་གྲུབ་མཐའ། ཕྱི་རོལ་པ་ལ་གྲུབ་མཐའ་ཡོད་རེད། རྟག་པ་འཛིན་པའི་གི་བློ་དང་བདག་ཏུ་གྲུབ་པ་འཛིན་པའི་གི་བློ་དེ་ཚོ་གང་ག་གྲུབ་མཐའ་རེད། ལགས། དེ་བྱས། གྲུབ་མཐའ་དེ། ལགས་སོ། སྐྱེལ་གསུངས་དང་ཧ། གྲུབ་མཐའ་དེ་འགྲིག་པ་བྱེད། ཨ་ནི་གྲུབ་མཐའ་སྨྲ་བའི། རྒན་ལགས། གྲུབ་མཐའ་དེ་རིགས་པ་ཡང་དག་དང་ལྟར་སྣང་ལ་བརྟེན་ནས་མཐར་ཐུག་ལ་རེད། གྲུབ་མཐའ་ཡང་དག་དང་ལྟར་སྣང་གང་རུང་ལ་བརྟེན་ནས། མཐར། ཨ་ནི། སོ་སོ་གི་གྲུབ་པའི་གི་མཐའ་གཅིག་ལ་ད་གྲུབ་མཐའ་ཟེར་ལབ་རོ། སོ་སོ་གི་རྙེད་པའི་གི་བློ་གཅིག་ལ་རྙེད་མཁན་གི་བློ་གཅིག་ལ་ད་རྙེད་མཁན་གི་བློ་ཟེར་བའི་སོགས་ནས་ལབ་རེད། རིགས་པ་ཡང་དག་ལ་བརྟེན་ནས་མཐར་ཐུག་ཅིག་རྙེད་ཆོག་རེད། རིགས་པ་ལྟར་སྣང་ལ་བརྟེན་ནས་ག་རེ་ཡིན་ན་ཅིག་རྙེད་ཆོག་རེད། དེ་འདྲའི་རྙེད་མཁན་གི་བློ་གཅིག་ལ་ད་འདི་རེད་འདུག་མཐར་ཐུག་འདི་རེད་འདུག་བསམ་པའི་བསམ་བློ་གཅིག་ལ་གྲུབ་མཐའ་ཟེར་ལབ་ད། ལགས་ལགས། ཨ་ནི་འདི་སྤྱིར་བཏང་གི་ཆོས་ཚིག་ནང་ལ་འགྲོ་གི་མ་རེད། ཨ་ནི་འདི་ང་རང་ཚོ་ནམ་རྒྱུན་སྤྱིར་བཏང་གི་ད་scientifically་བཤད་ནས་ཁོང་ཚོ་ཁོ་རང་ཚོ་ལ་ཅིག་རིགས་པ་ཡག་ག་ཅིག་རྙེད་ཡོད་ན། ཨ་འདི་དེ་གི་རེད་ཤག་ལ་ཐོན་ན་འདིའི་གྲུབ་མཐའ་ཆགས་འགྲོ་གི་ར། གྲུབ་མཐའ་ཕལ་ཆེར་ཆགས་རེད། ཚན་རིག་པ་དེ་ཚོ་གྲུབ་མཐའ་སྨྲ་བའི་གོ་ས་ཆགས་འགྲོ་གི་རེད། Research་ལབ་ར། ང་ཚོ་ལབ་ན་ཉན་ཁོ་རང་ཉན་གི་མ་རེད། ང་ཚོ་གི་ལབ་ན་ཉན་ཁོ་རང་ཉན་གི་མ་རེད། ཁོ་རང་ཁོ་རང་ཅིག་བརྟག་དཔྱད་བྱས་ནས་ཅིག་རག་དེ་ཅོག་དེ་ང་ཚོ་ག་ཚོད་ལབ་ན་ཉན་ཁོ་རང་ཉན་གི་མ་རེད། གྲུབ་མཐའ་སྨྲ་བའི་གོ་ས་རེད་ཡོད་རེད་ཁོ་ཚོ། གྲུབ་མཐའ་ཟེར་འོང་དུས་དེ་ལབ་རེད་ང་ཚོ། མི་དེ་ལ་ལྟ་གྲུབ་ཡོད་རེད། མི་དེ་ལ་རང་ལུགས་ཡོད་རེད་ལབ་མི་དེ་ང་ཚོ་སྐད་ཆ་བཤད་དུས། གཅིག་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 ལ་ལྟ་གྲུབ་ཡོད་རེད་ད། གཅིག་གཅིག་གཅིག་ལ་དངོས་གནས་ཀྱི་ཁོ་རང་ཁོ་རང་གི་ག་རེ་ཟེར་གི་རེད། བསམ་བློའི་ནང་ལ་ག་ལབ་གི་རེད་པོ། ག་ལབ་གི་རེད། སེམས་ནང་ལ་འཆར་གྱི་ཟེར་གི་མ་རེད། འཆར་གྱི་ཡོད་ཅོག་ཁོ་རང་ཅིག་བང་རིམ་བསྒྲིགས་བསྡད་ཅོག་དེ་ཨ་ནི་འབྱོར་ཆོག་ཆོག་ཨ་འདྲ་མ་ཡིན་པ་ཅིག་ལ་མི་དེ་ལ་ལྟ་གྲུབ་ཡོད་རེད་ད། མི་དེ་ལ་གྲུབ་མཐའ་ཟེར་དགོས་ན་ད་ཅིག་བསམ་བློ་གཏོང་ཡག་ཁོ་རང་ཡོད་རེད་ད་ཟེར་ཡག་ཡོད་རེད། ཁ་ཤས་ཡིན་ན་དེ་རིང་སུ་ཡིན་པའི་བཟོ་འདྲ་སང་ཉིན་མ་ཡིན་པའི་གི་བཟོ་འདྲ་འབྱོར་ཆོག་ཆོག་སོ། འོ་དེ་ཚོ་ལ་ད་ལྟ་གྲུབ་ཡོད་མ་རེད། གྲུབ་མཐའ་ཡོད་མ་རེད་ཟེར་ལབ་དགོས་ད། ཚན་རིག་པ་དེ་ཚོ་ཕལ་ཆེར་གྲུབ་མཐའ་སྨྲ་བའི་གོ་ས་ཆགས་བསྡད་ཀྱི་རེད། ཁོ་རང་ཁོ་རང་ལྟ་གྲུབ་ཡོད་རེད་ད་གང་ལྟར། ཁོ་རང་ཚོ་ཁོ་རང་ཚོ། ལྟ་གྲུབ་ཀྱི་ཟེར། ལྟ་གྲུབ་ཟེར་ལབ་འོང་དུས་གྲུབ་ཟེར་བ་དེ་གྲུབ་མཐའ་ལབ་རེད། ལྟ་གྲུབ་ཟེར་ལབ་འོང་དུས་ལྟ་གྲུབ་ཟེར་ལབ་འོང་དུས། Intuitive་ལ་འགྲིག་རེད། ཨིན་ཇི་གི་intuitive་ལ་འགྲིག་རེད། ལ་འདི་གི་ད་དེ་བཞིན་ཁོང་ཚོ། ལྟ་ལབ་ན་ལྟ་བ་རོ་གི་ལ། ལྟ་རེད་ཨང་། ལྟ་ལབ་ན་ལྟ་བ། གྲུབ་ལབ་ན་གྲུབ། ལྟ། ག་རེ་ད་དྲ་ཞབས་ཀྱུ་གྲོ་བ་གྲུབ་ཟེར་དུས་ཕར་ཕྱོགས་རགས་པ་ལབ་པ་རེད། གཅིག་གཉིས་པ་ལབ་པ་རེད། གྲུབ་ཟེར་དུས་གཅིག་རགས་པ་ལབ་པ་རེད། ལྟ་གྲུབ། ག་ར་ད་དྲ་ཞབས་ཀྱུ་གྲུ་བ་གྲུབ་ཆགས་རེད། ས་ག་བཏགས་སྒ་ར་བཏགས་སྒར་ཞབས་དྲ་ཞབས་ཀྱུ་སྒྲུ་བ་སྒྲུབ་ཆགས་རེད། ག་ར་ད་དྲ་ཞབས་ཀྱུ་གྲོ་བ་གྲོབ་ཆགས་རེད། ཨ་ལས། ག་ར་ད་དྲ་ཞབས་ཀྱུ་གྲུབ་དེ་གཉིས་པ་བྱས། ཨ་ནི་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། དེ་གྲུབ་ཟེར་བ་དེ་ཀྱི་ཡིན་པ་གྲུབ་མ་ཡིན་པ་གྲུབ་ཟེར་ཡག་དེ་རོ། གྲུབ་ཟེར་བ་དེ་ཡང་ཨ་ཆིབ་ཟེར་ཡག་དེ་ལ་གོ་རོ། གྲུབ་ཟེར་བ་དེ་རྙེད་པའི་གི་དོན་དག་རེད། རྙེད་པའི་གི་དོན་དག་ལོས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 ། གྲུབ་ཚར་བ་དེ་ལ་ས་འགྲིག་པ་མ་རེད། འགྲིག་མ་འགྲིག་མ་རེད། གྲུབ་ཟེར་དུས་འདས་པ་རོ་རེད། འདས་པའི་ཚིག་རེད། ཨ་ལས། ས་མེད་ཡོད་དེ། ཨ་ལས་འོ་རེད་བྱ་ཚིག་མ། ད་དེ་གཅིག་རོ། གྲུབ་མཐའ་དེ་ཚར་གཅིག་གྱིས། ད་གྲུབ་མཐའ་དེ་ལ་གྲུབ་མཐའ་སྨྲ་བའི་གི་གང་ཟག་དེ་ལ་གཉིས་ཡོད་རེད། ནང་པ་དང་ཕྱི་རོལ་པ་གཉིས་ཡོད་རེད་ལབ་པ་ར། ད་གནའ་སྔ་མོ་སྐད་ཆ་རེད་བ། ད་དེའི་སྐབས་ལ་ཚན་རིག་པ་དང་དེ་ཚོ་མེད་པ་ཅིག་རེད་བ། ད་ཁོ་ཚོ་ལྟ་བ་ཅིག་ལྟ་གྲུབ་ཟེར་མཁན་དེ་ནང་པ་དང་ཕྱི་རོལ་པ་གཉིས་རེད། ད་ནང་པ་དང་ཕྱི་རོལ་པ་གཉིས་ཁྱད་པར་ག་ནས་ཕྱེ་སོང་། དེ་རྟག་ཅིང་རང་དབང་ཅན་ལབ་དེ་མ་རེད། དེ་ཡིན་ད། ནང་པ་ཟེར་དུས་ག་འདྲ་ཅིག་ལ་ནང་པ་ལབ་འདུག་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་གང་ཟག་ཟེར་བ་དེ་ག་འདྲ་ཅིག་ལ་གོ་གི་འདུག་དགེ་བཤེས་ལགས་དེ་སྐྱབས་འགྲོ་འདི་ཁས་བླངས་མ་བླངས་ལ་འདི་ཡང་འདི་ལྟ་གྲུབ་ནང་ལོགས་ལ་ཁས་ལེན་ཡ་མ་ར། དེ་ལས་འོར་ད། གྲུབ་མཐའ་སྨྲ་བའི་གང་ཟག་གང་ཞིག་ཨ་ནི་སྐྱབས་འགྲོ་ཁས་ལེན་མཁན་དེ་ལ། དཀོན་མཆོག་གསུམ་ཁས་ལེན་མཁན་དེ་ལ་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་གང་ཟག་ཆགས་པ་རེད། གྲུབ་མཐའ་སྨྲ་བའི་གང་ཟག་གང་ཞིག་གྲུབ་མཐའ་སྨྲ་བའི་གང་ཟག་གང་ཞིག་ཨ་ནི་སྐྱབས་འགྲོ་རྒྱུད་ལ་ཡོད་ན་ནང་པ་སངས་རྒྱས་པའི་གི་གྲུབ་མཐའ་སྨྲ་བའི་གང་ཟག་ཟེར་ལབ་རེད་རོ། ཨ་ནི་ད་གྲུབ་མཐའ་སྨྲ་བའི་གང་ཟག་གང་ཞིག་སྐྱབས་འགྲོ་ཁས་མི་ལེན་མཁན་དེ་ལ། ནང་པ་སངས་རྒྱས་མ་རེད། གྲུབ་མཐའ་སྨྲ་བའི་གང་ཟག་གང་ཞིག་སྐྱབས་འགྲོ་ཁས་མི་ལེན་མཁན་དེ་ལ་ཕྱི་རོལ་པ་བཞག་རེད་བ། ད་དེ་སྤྱོད་པའི་གི་ཆ་ནས་རེད་ཟེར་བ། སྤྱོད་པ་དེ་ལ་དཀོན་མཆོག་གསུམ་ཁས་ལེན་དེ་མི་ལེན་མཁན་དེ་ནི་སྤྱོད་པའི་ཆ་ནས་བཞག་རེད་ཟེར། ལྟ་བའི་ཆ་ནས་ནང་པ་དང་ཕྱི་རོལ་པ་གཉིས་ཁྱད་པར་ག་ནས་ཕྱེ་སོང་། ད་ལྟ་ངས་ཚོ་མང་པོ་ཞིག་ལབ་རེད་ད། མང་པོ་དཔེ་མང་པོ་དཔེ་ལབ་སོང་། དེ་ཅིག་བརྗོད་དགོས་རེད་ད། ད་བདེན་པར་གྲུབ་མ་གྲུབ་ཀྱི་དེ་ཚོད་དེ་ནི། མ་རེད། རྟག་ཅིང་རང་དབང་ཅན་ལ་ཅིག་ལབ་དང་ཁྱོད་རང་ཅིག་ལབ་དང་ངས་ལྟ་ས་ལྟ་གོ། ཞེས་གོ་ཡ་ཡོད་པ་ངས་ད་ཅི་ལ་ལབ་ཡིན་པ། ལག་པ་ཚ་སུ་ལྟ་བ་ཡིན་ད་པར་པར་པར་ལབ་རེ་ལབ་ཡིན་པ། དེ་ལོ་ཡིན་ལབ་ཡ་ཡོད་པ་ག་ཡ་ད་པ་ད་སོ་སོ་བསམ་ཚུལ་གྱི་ལབ་དགོས་ད་ཁྲག་པོ་ཟེར་དགོས་རེད། ཕྱི་རོལ་པས་བདག་བདེན་པར་གྲུབ་དགོས་རེད་བ། ནང་པའི་ལུགས་ལ་རྟག་གཅིག་རང་དབང་ཅན་གྱི་བདག་འདོད་དགོས་མ་རེད་བ། བདག་བདེན་པར་གྲུབ་པ་ལ་ཡིན། རྟག་གཅིག་རང་དབང་ཅན་དུ་གྲུབ་པའི་བདག་ལ་ཡིན། བདག་བདེན་པར་མ་གྲུབ་པའི་ནང་པའི་འདོད་ཚུལ། ཡ། ཡིན་ད། བདག་བདེན་པར་གྲུབ་པ་ཁས་ལེན་པའི་གང་ཟག་ཡིན་ན། ཡིན་ད། གོ་སོང་། ཨ་གོ་སོང་། རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་པ་དེ་ནང་པའི་འདོད་ཚུལ། ཨ་ལས་རྟག་གཅིག་རང་དབང་ཅན་གྱིས་སྟོང་པ་མ་གཏོགས་པ་ལ། བདག་བདེན་པར་གྲུབ་པ་ཁས་ལེན་པའི་གང་ཟག་ལ། ཕྱི་རོལ་པ་ཡིན་པས་མ་ཁྱབ་པར་ཐལ། བདག་བདེན་པར་གྲུབ་པ་ཁས་ལེན་པའི་གང་ཟག་ལ་ཕྱི་རོལ་མ་ཡིན་པར་ཐལ། ད་ཕྱི་རོལ་པ། བདག་བདེན་པར་གྲུབ་པ་ཁས་ལེན་པའི་གང་ཟག་བདག་བདེན་པར་གྲུབ་པ་ཁས་ལེན་པའི་གང་ཟག་རེད་ད། ནང་པ་ཅིག་མེད་པར་ཐལ། ད་མ་འདྲ། ཅིའི་ཕྱིར། མེད་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། ཅིའི་ཕྱིར་རོ། དེ་ཆོས་ཅན། ཕྱི་རོལ་པ་ཡིན་པར་ཐལ། རྟག་པ་མ་ཡིན། བདག་བདེན་པར་གྲུབ་པ་ཁས་ལེན་མཁན་ནང་པ་དེ་ཆོས་ཅན་ཡིན་ད། ནང་པ་དེ་ཆོས་ཅན་ཡིན་ད། ནང་པ་དེ་ཕྱི་རོལ་པ་ཡིན་པར་ཐལ་ཟེར་དུས་ཕྱི་རོལ་ཚོ་ཧང་སོ་སོ་འདྲ་ལབ་རེད་དེ། ཡིན་ན་ཕྱི་རོལ་ཁས་ལེན་ལ་ལྟ་ས་གཏོང་ཡོང་གི་ཡོད་རེད་ད་དེ། བདག་བདེན་པར་གྲུབ་པ་ཁས་ལེན་པའི་ནང་པ་དེ་ཆོས་ཅན། ཆོས་ཅན་ཧ་གོ་སོང་། བདག་བདེན་པར་གྲུབ་པ། ཁས་ལེན་པའི་ནང་པ་དེ་ཆོས་ཅན། ཕྱི་རོལ་པ་ཡིན་པར་ཐལ། རྟགས་མ་གྲུབ། ཅིའི་ཕྱིར། ཕྱི་རོལ་པ་ཡིན་པར་ཐལ་རེད་ད། ཅིའི་ཕྱིར། ཅིའི་ཕྱིར། ཅིའི་ཕྱིར་རོ། བདག་བདེན་པར་གྲུབ་པ་ཁས་ལེན་པའི་གྲུབ་མཐའ་སྨྲ་བའི་གང་ཟག་ཡིན་ན། ཕྱི་རོལ་པ་ཡིན་པས་མ་ཁྱབ་པར་ཐལ། འདོད། ཆོག་བྱེ་བྲག་སྨྲ་བའི་ལུགས་ཀྱི་ད་ལྟ་དེ། བྱེ་བྲག་སྨྲ་བ་ཆོས་ཅན་ལབ་ན་འགྲིག་གི་རེད། བྱེ་བྲག་སྨྲ་བ་ཆོས་ཅན། རྩ་བའི་དམ་བཅའ་ཚར་བཅད། ད་ཚར་བརྒྱབ་ཚར་ཚར། འོ་དེ་ཅིག་རེད་བ། ད། བྱེ་བྲག་སྨྲ་བའི་གི་དེ་ལ་དཔྱོད་ལྟ་བའི་ཐོག་ནས་ཕྱི་རོལ་པ་དང་དཔྱོད་པའི་ཐོག་ནས་ནང་འོ་དེ་བཞག་ག་འདྲ་རེད། བྱེ་བྲག་སྨྲ་བ་ལ་གཅིག་ཁས་ལེན་གྱི་འདུག་ཨ། ད། བྱེ་བྲག་སྨྲ་བ་ཆོས་ཅན། ག་ཚོད་སྐྱབས་འགྲོ་མེད་པའི་གི་རྒྱུ་ལ། ཕྱི་རོལ་པ་དང་ནང་པ་གཉིས་དེ། སྤྱོད་པ་རོ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད་པ། སྤྱོད་པའི་གི་ཆ་ནས། ཨ་ནི་ཕྱི་ནང་གི་ཁྱད་པར་ག་འདྲ་ཕྱེ་དགོས་རེད་ཟེར་ན། སྐྱབས་འགྲོ་ཁས་ལེན་མི་ལེན་སྟེང་ནས་ཕྱེ་གི་རེད་ཟེར་བ། སྐྱབས་འགྲོ་ཁས་ལེན་མི་ལེན་སྟེང་ནས་ཕྱེ་གི་རེད། གཙོ་ཤོས་དེ་ད་མང་ཆེ་ཤོས་དེའི་སྟེང་ནས་ཕྱེ་གི་རེད། ཡིན་ན་ལྟ་བའི་གི་སྟེང་ནས་ཕྱི་ནང་གི་ཁྱད་པར་ཕྱེ་ཚུལ་གཅིག་ཡོད་རེད་ཟེར་ལབ་པ་རོ། ང་ཚོ་ད་དེའི་སྟེང་ན་མང་པོ་ཞེ་པོ་ཅིག་ལབ་རོ། ང་ཚོ་ལྟ་བའི་གི་སྟེང་ནས་ཕྱི་ནང་གི་ཁྱད་པར་ཕྱེ་ཚུལ་གཅིག་ཡོད་རེད། ལྟ་བའི་གི་སྟེང་ནས་ཕྱི་རོལ་པ་དེ་ག་རེ་ཁས་ལེན་རེད། ནང་པས་ག་རེ་ཁས་ལེན་རེད། རྟག་གཅིག་རང་དབང་ཅན། གིས་སྟོང་བ་དང་ར། རྟག་གཅིག་རང་དབང་ཅན། ཕྱི་རོལ་པས་ག་རེ། རྟག་གཅིག་རང་དབང་ཅན་གྱི་བདག་རྟག་གཅིག་རང་དབང་ཅན་གྱི་བདག་ཁས་ལེན་ན། ཨ་ནི་ཕྱི་རོལ་པ་རེད་ཟེར་བ། ལྟ་བའི་ཆ་ནས་ཕྱི་རོལ་པ་རེད་ཟེར་བ། ལྟ་བའི་ཆ་ནས་ཕྱི་རོལ། རྟག་གཅིག་རང་དབང་ཅན་དུ་གྲུབ་པའི་བདག་ཟེར་བ། རྟག་གཅིག་རང་དབང་ཅན་དུ་ཚིག་ཁོ་རང་ད་སྤྱིར་བཏང་འགྲིག་ད་འགྲིག་ཡོད་རེད། རྟག་གཅིག་རང་དབང་ཅན་དུ་གྲུབ་པའི་གི་བདག་ཅིག་ཁས་ལེན་འདུག་ན་ཕྱི་རོལ་པ་རེད། རྟག་གཅིག་གང་ཟག་དེ་རྟག་གཅིག་རང་དབང་ཅན་གྱིས་སྟོང་བའམ། རྟག་གཅིག་རང་དབང་ཅན་དུ་མ་གྲུབ་པའམ། རྟག་གཅིག་རང་དབང་ཅན་དུ་རྟག་གཅིག་རང་དབང་ཅན་མ་ཡིན་པ་ཁས་ལེན་འདུག་ན། ཨ་ནི་ནང་པ་རེད། ནང་པ་གང་གིས་གི་དེ་ཁས་ལེན་གི་རེད། རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཁས་ལེན་གི་རེད་ཟེར་བ། ལྟ་བའི་ཆ་ནས་ཕྱི་ནང་གཉིས་ཀྱི་ཁྱད་པར་དེ་ཕྱེ་གི་རེད་ཟེར་བ། དེ་ཕྱེ། ད་དེ་ཕྱེ་འོང་དུས། ཨ་ནི་དགེ་ལགས། དགེ་ལགས་འདི་ལ་ད་ལྟ་དེ་བྱེ་བྲག་སྨྲ་བའི་ནང་ལོགས་ལ་འདི་ཅིག་ཡོད་པ། འོ་འདི་ལ་བཞག་ཡ་ཡོད་མ་རེད། དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཁས་ལེན་རོགས་དེ། རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཁས་ལེན་རེད། ཨ་ལས། ཨ་ལས་བྱེ་བྲག་རྣལ་མ་འཕོ་བ་ཟེར་ཡ་ཅིག་ཡོད་རེད། རྣལ་མ་འཕོ་བ་ཟེར་ཡ་ཅིག་ཡོད་རེད། རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པ་ཟེར་བ་ཅིག་ཡོད་རེད། འདི་ལ་འབྲེལ་བ་ཡོད་མ་རེད། ད་དེ་ལ་དེ་ཅིག་ཡོད་རེད་རོ། ཁ་ཤས་ཀྱིས་རྟག་གཅིག་རང་དབང་ཅན་དུ་གྲུབ་པ་ཁས་ལེན་ལབ་རེད། ཁ་ཤས་ཀྱིས་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པས། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཁས་རྟག་གཅིག་རང་དབང་ཅན་དུ་གྲུབ་པ་ཁས་ལེན་མཁན་མི་འདུག་རྟག་གཅིག་རང་དབང་ཅན་དུ་གྲུབ་པ་ཁས་ལེན་མཁན་མི་འདུག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཁས་ལེན་འདུག་ད་ལྟ་དེ་རྣལ་མ་འཕོ་བ་དེ། རྟག་གཅིག་རང་དབང་ཅན་དུ་གྲུབ་པ་ཁས་ལེན་མཁན་ཡོད་མ་རེད། ག་རེ་ཟེར་ན། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཟེར་ཡ་ཅིག་ཡོད། ནང་པ་ཡིན་དེ་མིན་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཟེར་བ་དེ་ཁས་ལེན་གི་རེད། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་དེ་ག་རེ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་རྟག་ཞི། ཆོས་ཐམས་ཅད་རྟག་ཞི་རྟག་མེད་པ། མྱ་ངན་ལས་འདས་པ་ཞིའོ། འོ་དེ་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་བ་དེ་རྟག་གཅིག་རང་དབང་ཅན་གྱིས་སྟོང་བ་གང་གིས་ཁས་ལེན་རེད་ལབ་རེད། ནང་པ་ཡིན་པ་ཡིན་ཙང་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཟེར་བ་དེ་ཁས་ལེན་དགོས་རེད་ལབ་རོ། དེ་ཁས་ལེན་དགོས་རེད། རྟག་གཅིག་རང་དབང་ཅན་གྱིས་སྟོང་བ་གང་གིས་ཁས་ལེན། ད་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་གསུངས་བཞག་འདུག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་དུས། རྟག་པ་མ་ཡིན་པ། གཅིག་པུ་བ་མ་ཡིན་པ། རང་དབང་ཅན་མ་ཡིན་པ། གང་ཟག་དེ་ལ་དེ་འདྲའི་ཅིག་བཟོ་དགོས་རེད་ཟེར་ལབ་འདུག་རྟག་པ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར། གཅིག་པུ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར། རང་དབང་ཡོད་ན་སྐྱོན་ག་རེ་ཡོད་རེད་ཟེར། སྐྱོན་བཟོ་ཧ་གོ་དགོས། སྐྱོན་བཟོ་ཧ་གོ་ན་དེའི་སྐྱོན་བཟོ་དེ་དགག་བྱ་ཆགས་འགྲོ་གི་ཡོད་རེད། ཕར་བཀག་ཡག་དེ་ཆགས་འགྲོ་གི་ཡོད་རེད། ད་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་ལབ་འོང་དུས། རྟག་གཅིག་རང་དབང་ཅན་མ་རེད་ཟེར་ལབ་འོང་དུས། རྟག་པ་ཡིན་ན་སྐྱོན་ག་རེ་ཡོད་རེད། གཅིག་པུ་བ་ཡིན་ན་སྐྱོན་ག་རེ་ཡོད་རེད། རང་དབང་ཡིན་ན་སྐྱོན་ག་རེ་ཡོད་རེད། དེ་བཟོ་ཧ་གོ་དགོས་ཡོད་རེད། རྟག་པ་ཟེར་དུས་ག་འདྲས་ཀྱི་གོ་དགོས་རེད། གང་ཟག་རྟག་པ་ཡིན་ན་ག་འདྲས་གོ་དགོས་ཡོད་རེད། སྐད་ཅིག་ལ་མ་ལྟོས་པའི། རྟག་པ། རྟག་པ་ཡིན་འགྱུར་བ་འགྲོ་ཡ་མེད། འགྱུར་བ་འགྲོ་ཡ་མེད། འགྲོ་ཡ་མེད། སྐྱེ་ཡག་མེད་ཀྱོག་འཇིག་ཡག་མེད་ཀྱོག་འཇིག་མེད་ཀྱོག་སྐྱེ་འཇིག་ལ་མ་ལྟོས་པའི་གི་རྟག་པ་བ། དེ་འདྲས་ཀྱི་ཡོད་མ་རེད། གང་ཟག་དེ་འདྲས་ཀྱི་ཡོད་མ་རེད་ཟེར་རོ། གཅིག་པུ་བ་ཟེར་ལབ་འོང་དུས། ཆ་ཤས་ལ་མ་ལྟོས་པ། ཆ་ཤས་ལ་མ་ལྟོས་པའི་གཅིག་པུ་བ་ཅིག་ཡོད་མ་རེད། གང་ཟག་ཟེར་བ་དེ་ཕུང་པོ་འདྲ་བོ་འདྲ་ད། ད་གང་ལྟར་གང་ཟག་ཟེར་མཛུབ་བཙུགས་ས་ཅིག་བཙུགས་ཡོད་ན། འདི་གང་ཟག་རེད་ཟེར་ལབ་འོང་དུས་ཕུང་པོ་འདྲ་བོ་འདྲ་དང་མགོ་འདྲ་བོ་འདྲ་དང་ལག་པ་འདྲ་བོ་འདྲ་དང་དེ་འདྲའི་ཅིག་ལ་བརྟེན་ནས་མིང་བཏགས་དགོས་རེད་མ་གཏོགས་པ་ལ་གང་ཟག་ཟེར་བ་དེ་ད་ག་ཟེར་རག་མ་རེད་ཟེར་བ་ཅིག་ཅིག་ཨ་ནི། རྒྱུ་རྐྱེན་ལ་གཅིག་དེ་རོ། རང་དབང་བ་ཟེར་བ་དེ་རོ། རང་དབང་བ་ཟེར་དུས། རྒྱུ་རྐྱེན་ལ་མ་ལྟོས་པའི་རང་དབང་། རྒྱུ་རྐྱེན་ལ་མ་ལྟོས། རྒྱུ་རྐྱེན་ལ་མ་ལྟོས་པའི་རང་དབང་བ་ཅིག་ཡོད་ན་ག་འདྲས་གོ་རེད་ཟེར་རེད། རང་ རེད། རྒྱུ་དང་རྐྱེན་ཁེ་ཁུ་ཟེར་མོ་དེ་ཁས་མི་ཤེས་རེད། ཕ་མ་འདྲ་བོ་འདྲ་དང་ལས་རྒྱུ་འབྲས་འདྲ་བོ་དང་ག་གེ་ཀྱེ་མ་བསྡད་པ་དེ་འདྲ་ཅིག་སྐྱེ་བ་ཅིག་དགོས་རེད་དེ་ཡོད་མ་རེད་ཟེར་བ། ད་དེ་གྲུབ་མཐའ་སྨྲ་བ་གང་གེ་གི་བེ་སིག་འདྲ་བོ་ཅིག་རེད་རེད་བ། བྱེ་བྲག་སྨྲ་བ་ནས་བཟུང་སྟེ་ཐལ་འགྱུར་བ་བར་དུ་གང་གེ་ཁས་ལེན་ཡོད་རེད་བ། ད་དེ་གང་ག་གཅིག་མཚུངས་རེད། དེ་གཅིག་མཚུངས་འགྲོ་ཚར་རེད་ད་རེད་བ། ད་དེའི་འོག་དེ་ནས་ལས། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་བ་དེ་ཧ་གོ་དགོས་ཡོད་རེད་བ། དེ་ཡང་བྱེ་བྲག་སྨྲ་བ་ནས་བཟུང་སྟེ་ཐལ་འགྱུར་བ་བར་དུ་ལ་གང་ག་གཅིག་པ་འགྲོ་གི་རེད། གང་ཟག་དེ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་མ་རེད་ཟེར་བ། རང་རྐྱ་ཐུབ་པའི་གི་རྫས་ཡོད་དུ་གྲུབ་གི་མ་རེད་ཟེར་ལབ་འོང་དུས་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་ན་ག་འདྲས་ཅིག་དགོས་རེད་ཟེར་རེད། ཕྱི་རོལ་པའི་དེ་ཁས་ལེན་དགོས་རེད་ད། ཕྱི་རོལ་པའི་ལ། ཕྱི་རོལ་པའི་དེ་ཁས་ལེན་དགོས་རེད། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་ཁས་ལེན་དགོས་རེད། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་གི་བདག་ཡོད་ན་ག་འདྲས་ཅིག་ཡོད་རེད་ཟེར། གང་ཟག་གི་ གང་ག་རེད་ད། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་གང་ག་རེད་ཨ། ཕུང་པོ་ལྔ་གང་རུང་ལ་མ་བརྟེན་པ། བརྟེན་པ་གང་མ་བརྟེན་པ། མ་བརྟེན་པ། བདག་བརྗེ་བོ་ལྟ་བུ་ཅིག་འོ་དེ་རེད། ད་གལ་ཆེ་ཤོས་ཆེ་ཤོས་རྒྱུ་ས་དེ། གང་ཟག་དང་ཕུང་པོ་གཉིས་དེ་བརྗེ་བོ་དང་གཡོག་པོ་ལྟ་བུ། བརྗེ་བོ་དང་གཡོག་པོ་ཟེར་དུས་ཁོ་གང་ཟག་དེ་དཔོན་པོ་འདྲ་བོ་ཅིག་བྱེད། ཨ་ནི་ཕུང་པོ་དེ་གཡོག་པོ་གི་བཟོ་འདྲ་བོ་ཅིག་བྱེད་རེད་བ། ཨ་ནི་གང་ཟག་དེ་ཁུར་པོ་འཁུར་མཁན་འདྲ་བོ་ཅིག་བྱེད། ཕུང་པོ་དེ་ཁུར་པོ་འདྲ་བོ་ཅིག་བྱེད། ད་གང་ལྟར་དེ་འདྲའི་ཁོ་རང་ཁོ་རང་དབང་སྒྱུར་བྱེད་བསྡད་པའི་གི་བཟོ་འདྲ་བོ་ཅིག་འོ་དེ་འདྲ་ཅིག་ཡོད་མ་རེད། ད་དེའི་ནང་ལོགས་ལ་བྱེ་བྲག་གནས་མ་བུ་བ་ཟེར་བ་དེ། ད་དེ་ཁས་ལེན་འགྲོ། ད་ནང་པའི་ནང་ལ་དེ་གཅིག་པུ་རེད། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་ཁས་ལེན་མཁན་བྱེ་བྲག་གནས་མ་བུ་བ་ཟེར་བ་དེ་བྱེ་བྲག་སྨྲ་བའི་གི་སྐྱེ་ཐོག་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཁས་ལེན་རེད། བྱེ་བྲག་སྨྲ་བ་དེ་ལ་སྡེ་པ་18་ཟེར་ཡག་ཡོད་རེད། ཁོ་རང་ཚོ་སྡེ་ཚན་མ་འདྲ་མ་འདྲ་མ་འདྲ་ཁོ་རང་ཚོ་ས་བཅད་18་ཡོད་རེད། ཁོ་རང་ཚོ་ཀ་མི་ནི་ཊི་འདྲ་བོ་18་ཡོད་རེད། 18་ནང་ལ་གནས་མ་བུ་བའི་སྡེ་ཟེར་ཡག་ཡོད་རེད། དེའི་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་ཁས་ལེན་གྱི་རེད་ཟེར་ལབ་པ་རེད། ད་དེ་གཅིག་པུ་རེད། ནང་པའི་ནང་ལ་ད་དེ་གཅིག་པུ་རེད། བྱེ་བྲག་སྨྲ་བ་ལ་སྡེ་པ་18་ཡོད་པའི་ནང་ནས་གནས་མ་བུ་བའི་གི་སྡེ་ཟེར་བ་ཅིག་ཡོད་རེད། དེ་གཅིག་པུའི་གི་དེ་ཁས་ལེན་འོ། ད་དེ་འགྲོ་ཚར་རེད་རོ། ད་ང་ཚོ་གྲུབ་མཐའ་ཉར་ཡག་དེ་ག་རེ་ཟེར་ན་གྲུབ་མཐའ་ཟེར་བ་ཅིག་ཧ་གོ། གྲུབ་མཐའ་སྨྲ་བའི་གང་ཟག་ཟེར་བ་དེ་ཧ་གོ། ཕྱི་ནང་གཉིས་ཀྱི་གྲུབ་མཐའི་གི་ཁྱད་པར་དེ་ཧ་གོ་དགོས་པ་ཅིག་རེད་བ། ད་དེ་གི་ད་ལྟ་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་བ་དེ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་བ་དེ་ཕྱི་ནང་གཉིས་ཀྱི་ཁྱད་པར་ཕྱེ་ཡས་དེ་གཅིག་རེད་བ། ལྟ་བའི་གི་ཆ་ནས་ཕྱི་ནང་གཉིས་ཀྱི་ཁྱད་པར་ཕྱེ་ཡས་དེ། ད་ནང་ལོགས་ལ་ཁྱད་པར་ཕྱེ་ཡོང་དུས། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་མཁན་དེ་ལ་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཅེས། ཆོས་ཀྱི་བདག་མེད་ཁས་ལེན་པའི་གང་ཟག་དེ་ལ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ད་གྲུབ་མཐའ་སྨྲ་བའི་གང་ཟག་དེ་ལ་ང་ནང་གསེས་ཕྱེ་འོང་དུས་ཁག་གཉིས་ཕྱེ་དགོས་ཡོད། ད་ང་ཚོ་རེད་བ། ད་ནང་པ་ཁོ་རང་ནང་གཅིག་པུའི་ནང་ལ་འཛུལ་གྱི་ཡོད་རེད་མ་གཏོགས་པ་ལ་ཕྱི་རོལ་པ་དེ་ཚོ་འབྲེལ་བ་ཡོད་མ་རེད་བ། ཕྱི་རོལ་པ་ཕུད་ཚར་བ། ད་ང་ཚོ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དང་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཁས་ལེན་མཁན་རྐྱང་རྐྱང་ཡིན་པ་ཤེས་ཡག་བྱེད། ད་དེའི་ནང་ལ་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་མཁན་གཅིག་དང་ཆོས་ཀྱི་བདག་མེད་ཁས་ལེན་མཁན་གཉིས། ད་དེ་གཉིས་དེ་ཐེག་ཆེན་དང་ཐེག་དམན་གྱི་ཁྱད་པར་ཕྱེ་དགོས་ཡོད་རེད། རེད་བ། ད་བྱེ་བྲག་སྨྲ་བ་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་མཁན་ག་ཚོད་ཡོད་རེད། ཐེག་ཆེན། སེམས་ཙམ་པ། དབུ་མ་རང་རྒྱུད་པ། དབུ་མ་ཐལ་འགྱུར་བ། ཆོས་ཀྱི་བདག་མེད་ཁས་ལེན་མཁན་རེད་བ། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་མཁན། བྱེ་བྲག་སྨྲ་བ། འོ་དེའི་བཟུང་དེ་རེད་བ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་དེ་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན། ཆོས་ཀྱི་བདག་ཟེར་བ་ད་ང་ཚོ་འདི་རེད་བ། བདག་མེད་ལ་གཉིས་ཕྱེ་རེད་བ། བདག་མེད་དེ་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་ལབ་རོ། བདག་མེད་དེ་ནི་ཨ་ནི་འགྲོ་བ་རྣམ་གྲོལ་ཕྱིར། བདག་མེད་པ་དེ་ལ་འགྲོ་བ་རྣམས་རྣམ་པར་གྲོལ་བ་ཟེར་ལབ་འོང་། You're here when I cut this to right here. ཐར་པ་ཐོབ་པའམ་ཐམས་ཅད་མཁྱེན་པ་ཐོབ་པ་ལ་ཨ་ནི་བདག་མེད་དེ་ནི་འགྲོ་བ་རྣམ་པར་གྲོལ་བའི་གི་ཕྱིར། ཆོས་དང་གང་ཟག་གཉིས་ཡོད་རེད་ལབ་ར། ཆོས་ཀྱི་བདག་མེད་ཟེར་བ་གཅིག་དང་གང་ཟག་གི་བདག་མེད་ཟེར་བ་གཉིས་ཡོད་རེད། འགྲོ་བ་རྣམས་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ། བདག་མེད་གཉིས་དེ་སྒོམ་དགོས་ཡོད་རེད། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་དེ་སྒོམ་དགོས་རེད། དེ་ལབ་མཁན་དེ་ཐེག་ཆེན་རེད་རེད་བ། ཐེག་དམན་དེ་ཚོ་གིས་ཆོས་ཀྱི་བདག་མེད་ཟེར་བ་དེ་སྒོམ་དགོས་ཡ་ཡོད་མ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ཆོས་ཀྱི་བདག་མེད་ཟེར་བ་དེ་སྒོམ་དགོས་ཡ་ཡོད་མ་རེད། གང་ཟག་བདག་མེད་གཅིག་པོ་སྒོམ་བསྡད་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འགྲོ་གི་རེད་ལབ་པ་རེད་རེད་བ། ད་དེ་བྱེད་འོང་དུས། བདག་མེད་གཉིས་ཀྱི་ནང་ནས་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་ཟེར་མཁན་དེ་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་ཐལ་འགྱུར་བ་གསུམ། བཟུང་བྱས་རེད་བ། ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་ཟེར་བདག་མེད་གཉིས་བྱེད་མཁན་དེ་ལ། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་གང་ཟག་བདག་མེད་ཟེར་བ་དེ་ལབ་ཡོད་རེད་མ་གཏོགས་པ་ལ་ཆོས་ཀྱི་བདག་མེད་ཟེར་བ་དེ་ཡོད་མ་རེད། ཆོས་ཀྱི་བདག་ཏུ་གྲུབ་པ་ཡོད་རེད། ཆོས་ཀྱི་བདག་ཏུ་གྲུབ་པ་ཡོད་རེད་ལབ་རོ། ད་ཆོས་ཀྱི་བདག་ཏུ་གྲུབ་པ་ཟེར་བ་དང་མ་གྲུབ་པ་ཟེར་བ་དེ་ག་འདྲ་ཅིག་ལ་ཁྱད་པར་ཕྱེ་དགོས་རེད། ད་དེ་ཏོག་ཙམ་ཁག་ཟེར་རེད། དེ་ཡིན་ན་ཏོག་ཙམ་ཏོག་ཙམ་བྱས་པ་ཡིན་ན་ཡང་ག་ལེ་ག་ལེ་ཏོག་ཙམ་རག་འགྲོ་ད་ངེད་ཚོ། གཟུགས་དང་གཟུགས་འཛིན་ཚད་མ་ལ་དེ་མ་རེད་ཟེར་ཤེས་ཀྱི། རེད་ད། དོགས་པ་ཅོ་ཅོ་ཟ་དེ་འདུག་ད་ཡིན་ལ་མ་ལ་འདྲ་བོ་ཅོ་ཅོ། སོ་སོ་སོ་བསམ་ཚུལ་རེ་རེ་ལབ་ད་དེ་རྒྱུ་ས་ཀྱི་གོ་ཡོད་རེད། དེ་ག་རེ་ཟེར་ན། ཐེག་པ་ཆེ་ཆུང་གི་གྲུབ་མཐའི་ཁྱད་པར་ཕྱེ་ཡས་དེ། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་པ་དེ་ལ། ཐེག་དམན་དང་ཆོས་ཀྱི་བདག་མེད་ཁས་ལེན་པ་དེ་ལ་ཐེག་ཆེན། དེ་གཉིས་ཁྱད་པར་ཅིག་ཕྱེ་དགོས་ཡོད་རེད། ཨ་ནི་ངེད་ཚོ་ནི་སྡེ་ཚན་སྡེ་ཚན་སྡེ་ཚན་ཕྱེ་སོང་བ་ཡིན་ན། ཨ་ནི་ད་དེ་བོ་ཞེ་པོ་ཆགས་འགྲོ་རེད། ཁོ་ཁ་ཁ་ཁ་ཕྱེ་འགྲོ་བ་ཡིན་ན་ཁོ་རང་ཚོ། ཕྱི་ནང་གཉིས་ཀྱི་ཁྱད་པར་དེ། གང་ཟག་གི་བདག་ཁས་ལེན་དང་མ་ལེན་སྟེང་ནས་ཕྱེ་དགོས་པའི་བཟོ་འདྲ་འདུག་ལྟ་བའི་སྟེང་ནས་བཤད་ན་གང་ཟག་བདག་ཁས་ལེན་མ་ལེན་གྱི་སྒོ་ནས་ཁྱད་པར་ཕྱེ་དགོས་འདུག་ཕྱི་ནང་གཉིས་ཀྱི་ཁྱད་པར་དེ། ད་ཐེག་ཆེན་དང་ཐེག་དམན་གཉིས་ཀྱི་ཁྱད་པར་དེ། ཆོས་ཀྱི་བདག་ཁས་ལེན་དང་མ་ལེན་སྒོ་ནས་ཁྱད་པར་ཕྱེ་དགོས་རེད། འོ་འདི་ཆོས་ཀྱི་བདག་མེད་ལབ་དང་ཆོས་ཀྱི་བདག་ལབ་དེ། ཞིབ་ཕྲ་ཅིག་ཉི་མ་ང་ཚོ་སེམས་ཙམ་པ་ལུགས་དང་འགྲོ་གི་ཡོད་ས་རེད། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ལབ་དེ། སེམས་ཙམ་པ་ཚིག་མ་ལྟ་བྱེ་བྲག་སྨྲ་བའི་གི་ལུགས་ལ། འདི་ལ་ཡིན་པ། བྱེ་བྲག་སྨྲ་བ་དེ་རང་རིག་མི་འདོད་ཅིང་། ཕྱི་རོལ་དོན་ ཕྱི་དོན་བདེན་གྲུབ་ཏུ་འདོད་པས། ཕྱི་དོན་བདེན་གྲུབ་ཏུ་འདོད་པས་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དེ་བྱེ་བྲག་སྨྲ་བའི་མཚན་ཉིད་བཞག་ཡིན་པ་ང་ཚོ། ཨ་ནི་མདོ་སྡེ་པ་དེ་ལ་རང་རིག་དང་ཕྱི་དོན་གཉིས་ཀ་བདེན་གྲུབ་ཏུ་འདོད་པས་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཟེར་ལབ་ཡིན་པ། ཕྱི་དོན་ཟེར་བ་དེ་ངེས་པར་དུ་ལབ་དགོས་ཡོད་རེད། ད་ལྟ་དེ། ད་ཕྱི་དོན་ཟེར་བ་དེ་ལབ་ཡོང་དུས་ཆོས་ཀྱི་བདག་ཟེར་བ་དེ་སླེབས་ཡོང་རེད། ད་དེ་བ་ལ་ཆོས་ཀྱི་བདག་ཟེར་བ་དེ་སླེབས་ཡོང་རེད། ཕྱི་དོན་ཟེར་བ་དེ་ལབ་ཡོང་དུས་ཡིན་ན་ཏོག་ཙམ་ཁྱད་པར་འདུག་བ། རེད། སེམས་ཙམ་པ་སླེབས་རེད། ད་གཙོ་བོ་ད་དེ་གཉིས་དེ་ཁྱད་པར་ཤེས་དགོས་རེད། ད་ངེད་ཚོ་དེ་རིང་གི་ལབ་བཤད་ཡིན། ད་ངས་དེ་རོབ་ཙམ་ཞིག་ལབ་བཤད་ན་ཡང་ངེད་ཚོ། འདི་ཁྱད་པར་ཕྱེ་ཐུབ་རོགས་ངེད་ཚོ། ཁྱད་ཆོས་གསུམ་འདྲ་བོ་ཅིག་ཕྱེ་བྱེད་རོགས། ཁྱད་ཆོས་གསུམ་འདྲ་བོ་ཕྱེ་རེད་རོགས་ངེད་ཚོ། ནམ་རྒྱུན་དུ་ཞེ་པོ་ཅིག་འདི་ལ། ད་ཆོས་ཀྱི་བདག་མེད་དེ་ཚུལ་ལ། གྲུབ་མཐའ་གོང་མ་གི་སོ་སོ་སོའི་ལུགས་ཀྱི་བཞག་དུས་མ་འདྲ་མ་འདྲ་ཡོད་ར། ཆོས་ཀྱི་བདག་ ལའང་། ཆོས་ཀྱི་བདག་མེད། ཆོས་ཀྱི་བདག་མེད་ལ་ཁག་ཁག་ཡོད་རེད། ཆོས་ཀྱི་བདག་ཁས་ལེན་ཚུལ་ལ་གཅིག་པ་རེད། ཆོས་ཀྱི་བདག་མེད་ཁས་ལེན་ཚུལ་ལ་ཁག་ཁག་ཡོད་རེད། ཆོས་ཀྱི་བདག་ཁས་ལེན་ཚུལ་ལ་ན་ག་རེ། བདག་ཁས་ལེན་མཁན་དེ་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་རེད་དོ། ཆོས་ཀྱི་བདག་ཁས་ལེན་མཁན་དེ་ལ། ཨ་ལེ་ལེ། མ་ཞུགས་མ་ཞུགས་དེ་ཁས་ལེན་དེ་ཡོད་རེད་ཁོ་རང་གཉིས་དེ། ཨ་ལེ་ལེ། མང་པོ་ཞིག་ཡོད། ད་ལྟའི་འཛིན་གྲྭ་ལོ་གཉིས་སྤྲོ་ཟེར་གྱི་ལ་དེ། ད་ཆ་ཚང་བ་ཅིག་འདིའི་ནང་ལ་ཡོད་རེད་ད། ཆ་ཚང་བ་ཅིག་དེའི་ནང་ལ་ཡོད་རེད། ད་དེ་འདི་ལབ་པ་ཡིན་ན་ད་ཚིག་འདི་བཞག་རེད། ཡིན་ན་རིང་པོ་ཅིག་འདུག་བ། ད་གཙོ་ཤོས་གཙོ་ཤོས་དེ། གཟུགས་དང་གཟུགས་འཛིན་པའི་ཚད་མ་གཉིས་དེ་རྫས་གཞན་ཡིན་པ་བྱེད་རེད་བ། རྫས་གཞན་སྐོར་ལ་མང་པོ་ཅིག་ལབ་ཡིན་པ་ང་ཚོ། ཨེ་རེད། ཨ་ནི་གཟུགས་དང་གཟུགས་འཛིན་ཚད་མ་གཉིས་དེ་བདེན་པར་གྲུབ་པ་ཡིན་པ་བྱེད་དེ་ལས་སླ་གི་རེད་བ། ཨེ་རེད། བདེན་པར་གྲུབ་པ་ཁས་ལེན་རོགས། ཁོ་ཚོ་གི་དངོས་པོ་ཡིན་ན། ཐེག་དམན་དེ་ཚོ་དངོས་པོ་གང་ག་བདེན་པར་གྲུབ་པ་རེད་ཟེར་ལབ་རེད་བ། ད་གཟུགས་རང་འཛིན་རྟོག་པའི་ཞེན་ཡུལ་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་བ་ཨེ་འདྲས་ཀྱི་ལབ་ཡ་ཡོད་རེད། ད་དེ་མ་ལབ་ན་སེམས་ཙམ་པ་བཀག་ཐུབ་ཡོད་མ་རེད་འདི། ཨོ་ལེ། སེམས་ཙམ་པ་རེད་མི་འདུག་འོ་མཐའ་མ་དེ་སེམས་ཙམ་པ་རེད། ད་འདི་མ་ལབ་ན་འདི་འགྲིག་ས་རེད་འདི་གི། འདི་གཉིས་དེ་ལབ་ན་འགྲིག་ས་རེད། ཨེ་འདྲ་ངས་གཙོ་བཟུང་གྱི་བཞག་རེད། དེ་ཡིན་ན་དེ་གྱི་ངེས་ན་འགྲིག་ས་རེད། གཟུགས་བསྟན་ནས་བཞག་གི་ད་ཕྱི་རོལ་ཐོག་ཏུ་དེ། ད་ལྟ་ག་རེ་ཆོས་ཀྱི་བདག་ཟེར་བ་དེ། ཆོས་བདག་ཟེར་བ་དེ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་ཟེར་བ་དེ་ག་འདྲ་ཅིག་རེད། ཕྱི་རོལ་ཏེ་ས་བྲི་གི་ཡོད། ཨོ་ཀེ། གཟུགས་མ་བྲིས་ཀྱི་ཟེར་བྲིས་ཀྱི་འདུག་དེ་ཁྱོད་ག་ཡོད་རེད། དེ་ཁས་ལེན་པ། ད་དེ་ཁས་ལེན་མཁན་ཅིག་ལ། ལེན་མཁན་ཅིག་ལ། ཨ་ནི་ཐེག་དམན་ཟེར་ལབ་ཡོད་རོ། ཐེག་དམན་གྱི་གྲུབ་མཐའ་སྨྲ་བའི། ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཟེར་ལབ་ན་འགྲིག་པ་རེད། ད་མཚན་ཉིད་ད་གོ་ཡ་མི་འདུག་ད་ཆོས་ཀྱི་བདག་ཁས་ལེན་ཚུལ་དེ་ཧ་གོ་ན་འགྲིག་འདུག་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་པ། གཟུགས་དང་གཟུགས་འཛིན་ཚད་མ་བདེན་པར་གྲུབ་པ་ཟེར་ལབ་ན་འགྲིག་འདུག་ངས་ཟེར་གི་ད་དེ། འགྲིག་ཡོད་རྒན་ལགས། ཡ་ད་དེ་ལ་བལྟས་ཟེར་བསྡད་འདུག་ཡ་ཁྱོད་ཚོ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་པ་ཟེར་བ་དེ་དང་གཟུགས་དང་གཟུགས་འཛིན་ཚད་མ་བདེན་པར་གྲུབ་པ་ཟེར་བ་དེ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་ན་ག་འདྲས་ཀྱི་གྲུབ་དགོས་རེད། ང་ཚོ་ཁ་ཉིན་མང་པོ་ཅིག་ལབ་ཡིན་པ། རྫས་གཞན་དུ་གྲུབ་ན་ཁ་ཤས་དེ་གཞན་དུ་གྲུབ་ན་བསྡད་ཀྱི་འདུག་ཟེར་ལབ་ཡིན་པ། ཁ་ཤས་རྫས་གཞན་དུ་མ་གྲུབ་ན་བསྡད་ཀྱི་འདུག་ཟེར་ལབ་ཡིན་པ། ང་ཚོ་ཕྱོགས་གཉིས་བྱས་ནས་རྩོད་པ་ཞེ་པོ་རྒྱག་མེད་པ་ག་ཚོ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་ན། གྲུབ་ན་ཡག་འདུག་ཟེར་མཁན་དེ་ཚོ་ག་འདྲས་རེད། ག་འདྲས་ཅིག་ལ་རྫས་གཞན་དུ་གྲུབ་པ་ཟེར་ལབ་རེད། བསྟན་འཛིན་དཔལ་ལགས་ནི་དཔེ་དེ་རེད། དང་པོ་ཉིད་ལ་ཕ་གི་ཅིག་ཡོད་རེད། འདི་རྗེས་ལ་ནི་ངེད་ཀྱི་མིག་གིས་མཐོང་གི་རེད་ཟེར་ལབ། དེ་རེད་འོ། དང་པོ་ཤིང་སྡོང་ལྟ་བུ་ཡིན་ན་དང་པོ་ཤིང་སྡོང་དེ་སྐྱེ། དེའི་རྗེས་ནི་ཤིང་སྡོང་མཐོང་བའི་མིག་ཤེས་དེ་སྐྱེ་གི་འདུག་ཟེར་ཡ་དེ་རྫས་གཞན་དུ་གྲུབ་ཟེར་བ་དེ་རེད་འོ། དང་པོ། རྒྱུ་དེ་གྲུབ། རྒྱུ་ཡི་རྫས་དེ་གྲུབ། དེའི་རྗེས་ནི་འབྲས་བུ་གི་རྫས་དེ་གྲུབ་ཡོང་རེད། དེ་གཉིས་དེ་རྫས་ཁ་ཁ་རེད་ཟེར་ལབ་རོ། རྫས་ཁ་ཁ་རེད་ཟེར་ལབ་རོ། དེ་རོ། རྫས་གཅིག་ཏུ་གྲུབ་པ་ཟེར་ལབ་འོང་དུས་ད། ཆོས་ཀྱི་བདག་མེད་ཁས་ལེན་མཁན་དེ་ཚོ་རོ། སེམས་ཙམ་པ་དང་རང་རྒྱུད་པ་དང་ཐལ་འགྱུར་བ་དེ་ཚོ་རྫས་གཞན་མ་རེད། རྫས་གཅིག་རེད་ཟེར་ལབ་རོ། རྫས་གཅིག་རེད་ཟེར་ལབ་དུས་ག་འདྲས་ཀྱི་ལབ་ཡོད་རེད། བག་ཆགས་ལ་བཞག་ནས་ཁྱེད་རང་གིས་མཐོང་གི་རེད། འདི་བྱེད་དགོས་རེད་ཟེར་ལབ་རོ། བག་ཆགས་གཅིག་སད་ཡོང་དུས་མཉམ་དུ་གྲུབ་ཡོང་གི་ཡོད་རེད་དེ། མཐོང་མཁན་དང་མཐོང་ཡ་གཉིས་ཀ་མཉམ་དུ་གྲུབ་ཡོང་གི་ཡོད་རེད་ཟེར་ལབ་རོ། ཨ་ནི་བདེན་པར་གྲུབ་པ་ཟེར་བ་དེ་ཁོང་ཚོ་གི་གཟུགས་དང་དེ་འཛིན་པའི་གི་ཚད་མ་གཉིས་དེ་བདེན་པར་གྲུབ་པ་རེད་ཟེར་ལབ། ད་ལྟ་དེ་མདོ་སྡེ་པ་དང་སེམས་བྱེ་བྲག་སྨྲ་བ་དེ་ཚོ་ག་རེ་ཟེར་ན་ཁོང་ཚོ་མིང་ལ་དངོས་སྨྲ་བ་ལབ་འདུག་ག་རེ་ཟེར་ན། སེམས་ཙམ་པ་དང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་སོགས་ལ་དངོས་སྨྲ་བ་ཟེར་ལབ་འདུག་དངོས་སྨྲ་བ་ཟེར་དུས་དངོས་པོ་བདེན་པར་སྨྲ་བ་ཟེར་ལབ། སྨྲ་ཟེར་དུས་དངོས་པོ་བདེན་པར་གྲུབ་པ་ཁས་ལེན་པ་ཟེར་ལབ། དངོས་པོ་བདེན་པར་གྲུབ་པ་ཁས་ལེན་མཁན། གཟུགས་དང་གཟུགས་འཛིན་པའི་གི་ཚད་མ་དེ་ཚོ་དངོས་པོ་རེད་བ། མི་རྟག་པ་རེད་བ། མི་རྟག་པ་དང་དངོས་པོ་དོན་གཅིག་རེད་བ། མི་རྟག་པ་དང་དངོས་པོ་དོན་གཅིག་རེད་བ། ཨ་ནི་མི་རྟག་པ་ཡིན་པ་ཡིན་ཙང་མི་རྟག་པ་གང་ག་བདེན་པར་གྲུབ་པ་རེད་ཟེར་ལབ། ཨོ་ག་རེ་ཟེར་ན་རྒྱུ་ལ་བརྟེན་ནས་སྐྱེ་གི་འདུག་ཁོ་རང་གིས་འབྲས་བུ་སྐྱེ་བའི་གི་བྱ་བ་བྱེད་ཀྱི་འདུག་བདེན་པར་གྲུབ་འདུག་ཟེར་ལབ། དེ་བྱས། འདི་ལ་སེམས་ཙམ་པ་དངོས་སྨྲ་བ་ཡིན་དགོས་པའི་རྒྱུ་མཚན་དེ་འདི་རེད། དངོས་པོ་བདེན་པར་གྲུབ་པ་ཁས་ལེན་པའི་རྒྱུ་མཚན་རེད། ད་ལྟ་འདི་ཡོངས་གྲུབ་གཞན་དབང་བདེན་པར་གྲུབ་པ་ཁས་ལེན་དགོས་རེད། དེ་རེད། ད་རེད། གཞན་དབང་ཟེར་དུས་དངོས་པོ་ལ་གོ་དགོས་རེད། དངོས་པོ་ཟེར་དུས་མི་རྟག་པ་དོན་གཅིག་རེད་བ། གཞན་དབང་དང་དངོས་པོ་མི་རྟག་པ་དང་དོན་གཅིག་རེད། ལགས་སོ། ད་དེ་ཐེག་ཆེན་དང་ཐེག་དམན་གཉིས་གྲུབ་མཐའ་སྨྲ་བའི་གི་ཁྱད་པར། དང་པོ་དེ་ལ་ངེད་ཚོ་གྲུབ་མཐའ་སྨྲ་བའི་གང་ཟག་དང་གྲུབ་མཐའ་སྨྲ་བའི་གང་ཟག་མ་ཡིན་པ་གཉིས་ཀྱི་ཁྱད་པར་གཅིག་བྱས། དེའི་ནང་ལས་གྲུབ་མཐའ་སྨྲ་བའི་གང་ཟག་ལ་ཕྱི་རོལ་པ་དང་ནང་པ་གཉིས་ཀྱི་ཁྱད་པར་གཅིག་བྱས། དེའི་ནང་ལོགས་ལ་ཨ་ནི་ཐེག་པ་ཆེ་ཆུང་གི་གྲུབ་མཐའ་སྨྲ་བའི་གང་ཟག་གཉིས་བྱས། རེད་བ། ཐེག་པ་ཆེ་ཆུང་གི་གྲུབ་མཐའ་སྨྲ་བའི་གང་ཟག་གཉིས་བྱས་རེད་བ། ཐེག་པ་ཆེ་ཆུང་གི་གྲུབ་མཐའ་སྨྲ་བའི་གང་ཟག་གཉིས་བྱས། ཐེག་ཆེན་དེ་ལ་གསུམ་ཡར་བྱས། ཐེག་དམན་དེ་ལ་གཉིས་མར་བྱས་རེད་བ། ཁ་ཁ་བྱས། ད་དེ་ཚོ་ལྟ་གྲུབ་སྟེང་ནས་འཆད་དགོས་རེད། ད་གང་ག་ལྟ་གྲུབ་སྟེང་ནས་འཆད་དགོས་ཡོད་རེད་བ། དེ་བྱས། ད་དེའི་འོག་དེ་ནས་ལས། མདོ་སྡེ་པ་དང་བྱེ་བྲག་སྨྲ་བ་ཁོ་རང་གཉིས་ལ་ཁྱད་པར་གཅིག་བྱེད་དགོས་རེད། ཁོ་རང་ཐེག་དམན་ཁོ་རང་གཉིས་ཁྱད་པར་གཅིག་བྱེད་དགོས་རེད། རེད་བ། ད་ངེད་ཚོ་ཁ་སང་ཙམ་མཚན་ཉིད་སྟེང་ནས་འགྲོ་ཚར། ད་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་དེ་ཁོ་རང་གཉིས་དེ་ག་རེའི་སྟེང་ནས་ཁྱད་པར་ཕྱེ་སོང་། ད་ཁོ་རང་གཉིས་ག་རེ་ཟེར་ན། སྐྱབས་འགྲོ་དཀོན་མཆོག་གསུམ་ཁས་ལེན་པ་གཅིག་པ་རེད། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཁས་ལེན་པ་གཅིག་པ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཁས་ལེན་པ་གཅིག་པ་རེད། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་པ་གཅིག་པ་རེད། ད་ཁོ་རང་གཉིས་མ་འདྲ་བའི་ཁྱད་པར་ག་ནས་ཕྱེ་དགོས་རེད། རང་རིག་རེད་ལ། ད་རེད། ད། བྱེ་བྲག་སྨྲ་བའི་གི་རང་རིག་ཁས་ལེན་གི་མ་རེད། མདོ་སྡེ་པའི་གི་རང་རིག་ཁས་ལེན་གི་རེད། ད་ཏག་ཏག་ད། ག་རེ་ཟེར་ན་ཡིན་ནི་རེ་རེ་རེད། དཀོན་མཆོག་གསུམ་ཁས་ལེན། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཁས་ལེན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཁས་ལེན། གཟུགས་དང་གཟུགས་འཛིན་ཚད་མ་གཉིས་བདེན་པར་གྲུབ་པ་ཁས་ལེན་བསྡད་མཁན། རང་རིག་ཁས་མི་ལེན་མཁན་ཅིག་འདུག་ན། ད་བྱེ་བྲག་སྨྲ་བ་མ་གཏོགས་གཅིག་འགྲོ་ས་ཡོད་མ་རེད་ད། གྲུབ་མཐའ་སྨྲ་བའི་གང་ཟག་སུ་གཅིག་ལ་འགྲོ་ས་ཡོད་མ་རེད་ད། ག་རེ་ཟེར་ན་སྐྱབས་འགྲོ་ཁས་ལེན་ཟེར་ལབ་ཚར་དུས་ཕྱི་རོལ་པ་ཆ་ཚང་ཕུད་ཚར་རོ། ཨ་ནི། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་ཟེར་ལབ་ཚར་བའི་གཞུག་ལ། ཐེག་ཆེན་གང་ག་ཕུད་ཚར་རོ། ཨ་ནི། རང་རིག་ཁས་མི་ལེན་ལབ་ཚར་དུས་མདོ་སྡེ་པ་ཕུད་ཚར་རོ། བྱེ་བྲག་སྨྲ་བ་མ་གཏོགས་གཅིག་འགྲོ་ས་ཡོད་མ་རེད། ཨ་ནི་རང་རིག་ཁས་ལེན་པ་ཟེར་ལབ་པ་ཡིན་ན་མདོ་སྡེ་པ་མ་གཏོགས་གཅིག་འགྲོ་ས་ཡོད་མ་རེད་ད། ཡོད་མ་རེད་བ། ད་སྡོམ་འདྲ་བོ་ཅིག་བརྒྱབ་འགྲོ་ཡོད་རེད་ད། དེའི་གི་ཁྱད་པར་དེ་བཤད་འགྲོ་དུས་སྡོམ་འདྲ་བོ་བརྒྱབ་འགྲོ་ཡོད་རེད་ད་ཁོ། ག་རེ་ཟེར་ན། དེ་ཚོ་འགྲོ་ས་གཅིག་ཡོད་མ་རེད་ད། ད་མཚན་ཉིད་ཞོག་ཟེར་བ་ཡིན་ན། དེ་འདྲའི་འདྲ་བོ་མ་ཆ་ཚང་ཅིག་མ་ཞོག་ཟེར་བ་དང་ཚིག་ཞོག་ཟེར་ན་དེ་ཆ་ཚང་མ་ལབ་བསྡད་པ་དང་ཁྱད་པར་ཡོད་རེད་ད། དེ་ལ་འདི་ངེད་ལ་ང་ཏིས་དེ་འདི་པར་འདི་སྐབས་འཁྲུལ། དངོས་སྨྲ་བ་གང་ཟག་ལ་སྦྱར་ར། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ད་སེམས་ལ་ཤར་ཐུབ་འདུག་ར། སེམས་ཙམ་པ་དེ་ཤར་མ་ཐུབ་པས་དེ་སེམས་ཙམ་པ་དེ་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ལ་འདུག་ཙམ་པ་ལ་ཡང་དངོས་པོ་སྨྲ་བ་གང་ཟག་དེ་དང་འདི་གཅིག་འབྲེལ་བ་ཅིག་བཅད་ཐུབ་མ་སོང་། གཟུགས་དང་གཟུགས་འཛིན་ཚད་མ་གཉིས་དེ་རྫས་གཞན་གྱིས་སྟོང་བ་ཁས་ལེན་རེད་རོ། ཁོ་རང་གི་རྫས་གཞན་གྱིས་སྟོང་བ་ཁས་ལེན་རེད། ཡིན་ན། དེ་དང་མི་རྟག་པ་བདེན་པར་གྲུབ་པ་ཁས་ལེན་པ་གཉིས་ལ་འབྲེལ་བ་ཡོད་མ་རེད། བྱེ་བྲག་སེམས་ཙམ་པས་མི་རྟག་པ་གང་ཡིན་པ་དེ་བདེན་པར་གྲུབ་པ་རེད་ཟེར་ལབ་ཡོད་རེད། ཁོ་རང་གིས་འབྲས་བུ་སྐྱེད་པའི་གི་བྱ་བ་བྱེད་ཀྱི་ཡོད་རེད་ཟེར་ལབ། ཁོ་རང་ངོས་ནས་མ་གྲུབ་ན། ཁོ་རང་ངོས་ནས་བདེན་པར་མ་གྲུབ་ན། འབྲས་བུ་སྐྱེད་ཐུབ་མ་རེད་ཟེར་ལབ་པ་རེད། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་དང་མ་གྲུབ་ཟེར་བ་དེ་དང་དངོས་པོ་བདེན་པར་གྲུབ་པ་ཁས་ལེན་དེ་མིན་ལ་དེ་གཉིས་འབྲེལ་བ་ཡོད་མ་རེད་ཁོ་རང་གཉིས། ཨ་ལེ་ཨ་ལེ། ལོས་ལོས་ལོས། ཁོ་རང་བསམ་ཚུལ་ལ། སེམས་ཙམ་པ་གིས་ང་ཚོ་མཚན་ཉིད་ནང་ལ་འདི་བདེན་གྲུབ་ཏུ་འདོད་པ་ལས་དེ་ཡོད་པའི་རྐྱེན་གྱིས་ཨ་ནི་དངོས་པོ་སྨྲ་བའི་གང་ཟག་རེད། འོ་དེ་རེད་དེ། ད་རེད། ཨ་ལེ་ལོས་ལོས་ལོས། ཨ་ནི་ང་ཚོ་ཁ་སང་ཁ་ཉིན་ད་སློབ་ཚན་སོགས་དེ་ཅོ་དེ་ཆ་ཚང་ཚར་རེད་ད། རེད་མ་རེད། རེད་བ། ཚར་རེད། ད་བྱེ་བྲག་སྨྲ་བ་ཚོ་ཚར་རེད། མདོ་སྡེ་པ་ཚར་རེད། སེམས་ཙམ་པ་དང་ད་དབུ་མ་པ་གཉིས་ཁྱད་པར་ཕྱེ་དགོས་ཡོད་རེད་བ། ང་ཚོ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་ཚར་ཚར་རེད་རེད་བ། ཁ་སང་སློབ་ཚན་སོགས་ཚར་ཅོ་དེ་རེད། ད་སེམས་ཙམ་པ་དང་དབུ་མ་པ་གཉིས་ཀྱི་ཁྱད་པར་ག་རེ་ཕྱེ་གི་རེད་ཟེར་ན། སེམས་ཙམ་པ་དང་དབུ་མ་པ་གཉིས་དེ་སྐྱབས་འགྲོ་ཁས་ལེན་དགོས་རེད། ནང་པ་རེད་བ། གང་ཟག་རང་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཁས་ལེན་དགོས་རེད། ནང་པ་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཁས་ལེན་དགོས་རེད། གཞན་གྲངས་རྣལ་མ་འཕོ་བ་མ་གཏོགས་གང་གིས་ཁས་ལེན་གི་རེད། དེ་བྱས། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་གི་མ་རེད་ཟེར་སེམས་ཙམ་པས། ག་རེ་བྱས་ནས་ཟེར་ན། ཐེག་དམན་མ་རེད་བ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་མ་རེད་བ། ད་ཁོ་ཡར་འཛུལ་ཚར། ད་ཡར་འཛུལ་ཚར་རོ། ཁོ་རང་ཐེག་ཆེན་ནང་ལ། སེམས་ཙམ་པ་ཐེག་ཆེན་རེད། སེམས་ཙམ་པ། ཐེག་ཆེན་རེད། ཐེག་ཆེན། སེམས་ཙམ་པ་ཐེག་ཆེན་རེད། ང་ནི་དབུ་མ་པ་གཅིག་པོ་རེད་བསམས། ཐེག་ཆེན། ཨོ། སེམས་ཙམ་པ་ཐེག་ཆེན་རེད་ད། ཨ་ལེ་ལགས་སོ་ལགས་སོ། ད་ཁོ་ཆོས་ཀྱི་བདག་ཏུ་མ་གྲུབ་པ་ཁས་ལེན་གི་རེད་ཟེར་ལབ་ཚར་དུས། ཐེག་ཆེན་ནང་ལ་འཛུལ་ཚར་རེད་རོ། ཁོ་ཚོ་ཆོས་ཀྱི་བདག་ཏུ་མ་གྲུབ་པ་རེད་ཟེར་ལབ་ཚར་དུས། དབུ་མ་པ་དང་སེམས་ཙམ་པ་གཉིས་དེ་ཆོས་ཀྱི་བདག་ཏུ་མ་གྲུབ་པ་རེད་ལབ་ཚར་དུས་ཐེག་ཆེན་སྡེ་ཚན་འཛུལ་རེད། ཆོས་ཀྱི་བདག་ཏུ་མ་གྲུབ་པ་ཟེར་བ་དེ་ད་ད་གིན་དེ་རོ། ང་ཚོ་གཟུགས་དང་གཟུགས་འཛིན་ཚད་མ་གཉིས་དེ་རྫས་གཞན་དུ་མ་གྲུབ་པ། གཟུགས་དང་གཟུགས་འཛིན་ཚད་མ་གཉིས་དེ་བདེན་པར་མ་གྲུབ་པ་ཁས་ལེན་གི་རེད། དེའི་རྐྱེན་ལ་བརྟེན་ནས་ཆོས་ཀྱི་བདག་མེད་ཁས་ལེན་གི་རེད། རེད་བ། ད་འོ་ན། དབུ་མ་པ་དང་སེམས་ཙམ་པ་གཉིས་ཀྱི་ཁྱད་པར་ག་ནས་ཕྱེ། ད་དྲི་བ་སླེབས་རེད་རོ། ཁོ་ཐེག་ཆེན་ཡིན་པ་གཅིག་པ་རེད་རོ། ཁོ་རང་གཉིས་དེ། ཆོས་ཀྱི་བདག་མེད་ཁས་ལེན་པ་བར་དུ་ལ་གཅིག་པ་སླེབས་རེད། གང་ག་ཁས་ལེན་ཚུལ་གཅིག་པ་གཅིག་རྐྱང་ཁས་ལེན་རེད་ཁོ་རང་གཉིས་རེད་བ། ཆོས་ཀྱི་བདག་མེད་བར་དུ་ལ་གཅིག་པ་ཁས་ལེན་རེད་རོ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ། གང་ཟག་བཏགས་ཆོས་རང་དབང་ཅན་གྱིས་སྟོང་པ། སྐྱབས་འགྲོ་ཁས་ལེན་པ། ཨ་ནི། ཆོས་ཀྱི་བདག་མེད་ཁས་ལེན་པ་གཅིག་པ་རེད་ཁོ་ཚོ། ད། དབུ་མ་པ་དང་སེམས་ཙམ་པ་གཉིས་ཀྱི་ཁྱད་པར་ག་ནས་ཕྱེ། དྲི་བ་ཅིག་བཏང་སོང་ན། རང་རིག་དང་བདེན་པར་གྲུབ་པ། རོ། ག་སླེབས་འདུག་ཨོ། འདི་རེད། རང་རིག་བདེན་པར་གྲུབ་པ་ཁས་ལེན་གྱི་ཡོད་པ་ཡིན་ཙང་། སེམས་ཙམ་པ། ལབ། རང་རིག་བདེན་པར་གྲུབ་པ། རང་རིག་དེ་དངོས་པོ་རེད་བ། མི་རྟག་པ་རེད་བ། རང་རིག་ཟེར་བ་དེ་ཤེས་པ་རེད་བ། ཤེས་པ། ཤེས་པ་རེད་བ། ཤེས་པ། ཤེས་པ་དང་དངོས་པོ་དང་མི་རྟག་པ་དེ་ཚོ་བདེན་པར་གྲུབ་པ་ཁས་ལེན་ཡོད་པ་ཡིན་ཙང་ད་སེམས་ཙམ་པ་མ་གཏོགས་འགྲོ་ས་ཡོད་མ་རེད་རེད་བ། མི་གི་མདོ་སྡེ་པའི་གི་དངོས་པོ་བདེན་པར་གྲུབ་པ་ཁས་ལེན་རེད། རང་རིག་བདེན་པར་གྲུབ་པ་ཁས་ལེན་རེད། ཡིན་ན་ཡང་ཁོ་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་དུ་ཡོད་རེད་བ། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་ཡོད་པ་ཡིན་ཙང་ཐེག་དམན་ཆགས་འགྲོ་གི་ཡོད་རེད་བ། སེམས་ཙམ་པའི་གི་ཆོས་ཀྱི་བདག་ཏུ་མ་གྲུབ་པ་ཁས་ལེན་ཡོད་པ་ཡིན་ཙང་ཐེག་ཆེན་ཆགས་རེད་བ། ད་ཐེག་ཆེན་ཡིན་པ་གང་ཞིག་ལ། དངོས་པོ་བདེན་པར་གྲུབ་པ་ཁས་ལེན་ན་ད་སེམས་ཙམ་པ་མ་གཏོགས་འགྲོ་ས་ཡོད་མ་རེད་ད། རེད་བ། ཟེར་བ་ཆགས་སོང་། དངོས་པོ་བདེན་པར་གྲུབ་པར་ཟེར་ནས་དེ་ཡིན་གཅིག་མིན་གཅིག་བརྗོད་དགོས་རེད་གི་ལ་ཚིག་དེ། རེད་རེད་རེད། དངོས་པོ་མ་ལབ་ན། གཞན་དབང་དང་ཡོངས་གྲུབ་གཉིས་དེ་བདེན་པར་མ་གྲུབ་པ་རེད་ལབ་སེམས་ཙམ་པས། མཚན་ཉིད་གསུམ་གཅིག་གཅིག་རེད། མ་རེད། གཞན་དབང་དང་ཡོངས་གྲུབ་གཉིས་དེ་བདེན་པར་གྲུབ་པ་རེད་ཟེར། ཀུན་བཏགས་བདེན་མེད་རེད་ཟེར་ལབ་ཁོ། མཚན་ཉིད་གསུམ་གཅིག་གཅིག་རེད་སེམས་ཙམ་པས། ཁ་ཤས་བདེན་པར་གྲུབ་པ་རེད། ཁ་ཤས་བདེན་པར་མ་གྲུབ་པ་རེད་ཟེར་ལབ་འོང་དུས་གཞན་དབང་བདེན་པར་གྲུབ་པ་ཁས་ལེན་པ་ཟེར་ལབ་དགོས་རེད། ཡིན་གཅིག་མིན་གཉིས་ད། དེ་རེད་སོ། ད་དེ་བྱས་ཙང་དུས་དབུ་མ་པ་ཟེར་བ་དེ་ག་འདྲས་ཀྱི་གོ་བ་རེད་ཟེར་ན། ད་ཆོས་ཐམས་ཅད་བདེན་པར་མ་གྲུབ་པ་ཁས་ལེན་མཁན་དང་པོ་དེ་ལ། ག་རེ་ཟེར་ན་ནང་པ་ཡིན་པའི་གི་ཆ་ནས་དཀོན་མཆོག་གསུམ་ཁས་ལེན། བཏགས་ཆོས་རང་དབང་ཅན་གྱིས་སྟོང་པ་ཁས་ལེན། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཁས་ལེན་བྱེད། དེ་འགྲོ་བྱེད་རང་དབུ་མ་པ་ལ་དེ་གོ་བ་བཞེས་ཡག་བྱེད། ནང་པ་ཡིན་པ་ཡིན་ཙང་ནང་པའི་གྲུབ་མཐའ་སྨྲ་བའི་གང་ཟག་ཡིན་པ་དེ་ཆ་ཚང་གོ་བྱེད། ད་དེའི་འོག་ལ་ཁོ་ག་རེ་ཁས་ལེན་གི་རེད་ཟེར་ན་ཁོ་གིས་ཆོས་ཀྱི་བདག་མེད་ཁས་ལེན་གི་རེད། ག་རེ་བྱས་ནས། ཐེག་ཆེན་རེད་བ། ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་གང་ཟག་རེད་བ། ཆོས་ཀྱི་བདག་མེད་ཁས་ལེན་དགོས། ད་ཆོས་ཀྱི་བདག་མེད་ཁས་ལེན་པའི་སྟེང་ནས་སེམས་ཙམ་པ་ལས་ལྷག་ས་ག་རེ་ཁས་ལེན་དགོས་རེད། ཆོས་ཐམས་ཅད་བདེན་པར་མ་གྲུབ་པ་ཁས་ལེན་གི་རེད། ཟེར་ལབ་ཡོང་དུས། ད་དབུ་མ་པ་ཆགས་རེད། ཆོས་ཐམས་ཅད་བདེན་པར་མ་གྲུབ་པ་ཁས་ལེན་གི་རེད་ཟེར་ལབ་ཡོང་དུས། ད་དབུ་མ་པ་ཆགས་རེད། ཟེར་བ་ཆགས་སོང་། སེམས་ཙམ་པ་དང་དབུ་མ་པ་གཉིས་ཀྱི་ཁྱད་པར་ག་ནས་ཕྱེ་འདུག་སེམས་ཙམ་པས་དངོས་པོ་བདེན་པར་གྲུབ་པ་ཁས་ལེན་གྱི་འདུག་དབུ་མ་པས་ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད་དེ་ལབ་པ་ལ་བརྟེན་ནས་ཨ་ནི་དབུ་མ་པ་ཟེར་བ་དེ་ཆགས་རེད། རེད་བ། ད་ག་ཚོད་དེ་བར་དུ་སོང་རོགས། ང་ཚོ་དེ་བར་དུ་སླེབས་རོགས་རོགས། དེ་བར་དུ་སླེབས། ད་དེའི་ནང་ལོགས་ལ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་སྐད་ཆ་ཐོག་བ་སླེབས་དུ་ཡོད་རེད། ང་ཚོ་རོགས་ཁ་སོ་ཁ་ཁ་བྱེད་ཡ་དེ། རང་རྒྱུད་པ་དང་ཐལ་འགྱུར་བ་ཟེར་ད་དབུ་མ་པ་དེ་ལ་གཉིས་ཡོད་རེད་རོགས། རང་རྒྱུད་པ་དང་ཐལ་འགྱུར་བ་ཟེར་གཉིས་ཟེར་བ་དེ་དེ་ཁྱབ་ཆེན་པོ་རེད། ག་རེ་ཟེར་ན་དེ་ཧ་གོ་དགོས་རེད། སེམས་ཙམ་པ་ལ་རྣམ་རྫུན་པ་དང་རྣམ་བདེན་པ་ཟེར་གཉིས་ཡོད་རེད། དེ་ན་གཞུང་ལུགས་ཞེ་དྲག་རྒྱ་ཆེན་པོ་ཡོད་མ་རེད། ངེད་ཚོ་དེ་སེམས་ཙམ་པ་རྣམ་བདེན་པ་དེ་ཀུན་གཞི་ཟེར་བ་ཅིག་ཤེས་ཀྱི་རེད་རོ། ད་ལྟ་དེ་ངེད་ཚོ་ལྟ་ཐུབ་མ་རེད། རྣམ་འགྲེལ་སྐབས་སུ་རྣམ་རྫུན་པ་ཟེར་བ་དེ་ཤེས་ཀྱི་རེད། ཀུན་གཞི་བཤད་པའི་སྐབས་སུ་རྣམ་བདེན་པ་ཟེར་བ་དེ་ཤེས་རེད། མདོ་སྡེ་པ་ལ་ཨ་ནི་རིགས་པའི་རྗེས་འགྲོ་དང་ལུང་གི་རྗེས་འགྲོ་གཉིས་དང་དེ་ཚོ་ཞེ་པོ་ཞེ་པོ་བཏང་མ་རེད། བཏང་མཁན་ཡོད་མ་རེད། གལ་ཁོ་ཕན་ཐོགས་ཞེ་དྲག་ཡོད་མ་རེད། དེ་ཚོ་བལྟས་ནས་ཁྱད་པར་ཕྱེ་མ་ཕྱེ། ད་དབུ་མ་པ་ལ་ཐལ་འགྱུར་བ་དང་རང་རྒྱུད་པ་ཟེར་བ་དེ་ངེས་པར་དུ་ཧ་གོ་དགོས་རེད། ངེས་པར་དུ་ཧ་མ་གོ་ན་ངེད་ཚོ་གདན་ས་ལ་དཔེ་ཆ་ལྟ་མཁན་ཡིན་ན། ཕར་ཕྱིན་གྱི་གཞུང་དེ་ལོ་བདུན་བརྒྱད་ཀྱི་ལྟ་གི་རེད། དེ་དབུ་མ་རང་རྒྱུད་པའི་གཞུང་རྐྱང་རྐྱང་རེད། དབུ་མ་རང་རྒྱུད་པའི་གཞུང་རྐྱང་རྐྱང་རེད། དབུ་མའི་གི་གཞུང་ལོ་བཞི་ལྟ་གི་རེད། དེ་དབུ་མ་ཐལ་འགྱུར་བའི་གི་གཞུང་རྐྱང་རྐྱང་རེད། དཔེ་ཤུགས་ཆེན་པོ་ཡོད། མངོན་རྟོགས་རྒྱན་དེ་ཐམས་ཅད་དབུ་མ་རང་རྒྱུད་པའི་གི་ལུགས་ལ་ཞེ་ཡག་བྱས་ནས་འགྲོ་རེད། མངོན་རྟོགས་རྒྱན་ཟེར་བ་ཟེར་དོ། ང་ཚོ་མངོན་རྟོགས་རྒྱན་ཟེར་བ་ཅིག་དོ། ཕར་ཕྱིན་གྱི་གཞུང་དེ་གང་ག་དབུ་མ་རང་རྒྱུད་པའི་ལུགས་ལ་ཞེ་ཡག་བྱས་ནས་འགྲོ་རེད། དབུ་མའི་གི་གཞུང་རྩ་བ་ཤེས་རབ་ཟེར་བའི་བཟོ་འདྲ། དབུ་མ་འཇུག་པ་ཟེར་བའི་བཟོ་འདྲ། རིན་ཆེན་ཕྲེང་བ་ཟེར་བའི་བཟོ་འདྲ། སྤྱོད་འཇུག་ཟེར་བའི་བཟོ་འདྲ། འདི་ཚོ་གང་ག་དབུ་མ་ཐལ་འགྱུར་བའི་གཞུང་ལ་ཞེ་ཡག་བྱས་ནས་འགྲོ། དེ་གཉིས་ཁྱད་པར་ཕྱེ་དགོས། ད་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ངེས་པར་དུ་ཁྱད་པར་ཕྱེ། ད་ཁོ་རང་གཉིས་ཁྱད་པར་ག་ནས་ཕྱེ། ཁ་སང་གི་ཚོ་སློབ་ཚན་དེ་སླེབས་རེད་ད། ད་དེ་རེད་ད། སོ་སོ་སོ་བསམ་བློ་གཏོང་དེ་ཤེས་ཀྱི་རེད་ད་ཅེ། ཡིན་ན་འདྲ་མ་ཡིན་ན་འདྲ་སོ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 ་ཅེ་ལབ་ཀྱི་རེད། གཅིག་རང་རིག་ཁས་ལེན་གཅིག་རང་རིག་ཁས་མ་ལེན་མ་རེད། རེད། ཐལ་འགྱུར་བའི་གི་རང་རིག་དེ་ཁས་ལེན་མ་རེད། ཡིན་ན་ཡང་ནི་དེ་ལབ་ན་དེ་ཁྱད་པར་ཡོད་རེད། ཁྱད་པར་ཡོད་རེད། ད་ལྟ་དེ་ཁྱེད་ལབ་རྒྱག་ཏུ་ལབ་པ་ཡིན་ན་རྟགས་གསལ་དུ་གཏོང་ཡ་ཡོད་མ་རེད། དབུ་མ་རང་རྒྱུད་པ་ལ་ཡང་དབུ་མ་རང་རྒྱུད་པ་ལ་དབུ་མ་མདོ་སྡེ་སྤྱོད་པ་དབུ་མ་རང་རྒྱུད་པ་ཟེར་བ་དེ་རང་རིག་ཁས་ལེན་མ་རེད་ད་ཡོད། དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀྱི་ཁྱད་པར་ཕྱེ་དགོས་ད་ང་ཚོ། དེ་ཁྱད་པར་ཕྱེ་ཐུབ་ན་དེ་ནི་ང་ཚོ་ཕར་ཚུར་ཁ་ཚུར་མཚན་ཉིད་རིམ་པས་ཕྱེ་ནས་འགྲོ་དགོས་ཟེར་ཡ་དེ་ད་ཕལ་ཆེར་ཚར་རེད་རོ་ང་ཚོ། འདི་ལ་རྟོག་པས་བཏགས་ཙམ་ལབ་ཤི་ད་འདི་ཁས་འདི་ག་རེ་རང་རྒྱུད་པ་གི་ཁས་ལེན་དགོས་མ་ར། རེད། རེད་ད། རྟོག་པས་བཏགས་ཙམ་ད་དེ་ས་རྟོག་པས་བཏགས་ཙམ་ཟེར་བ་ན་རྙོག་དྲ་ཚ་སེ་ཡོད་རེད། དཔེ་ཆ་དེ་ཚོ་ནང་ལ། རང་རྒྱུད་པའི་གི་གཞུང་ནང་ལ་རྟོག་པས་བཏགས་ཙམ་ཟེར་བ་དེ་མང་པོ་བེད་སྤྱོད་གཏོང་རེད། རང་རྒྱུད་པའི་གཞུང་ནང་ལོགས་ལ། ཁ་ཤས་ཀྱིས་ཟེར་དུས་རང་རྒྱུད་པའི་གི་ལུགས་ལ་རྟོག་པས་བཏགས་ཙམ་ཟེར་ལ། ཐལ་འགྱུར་བའི་ལུགས་ལ་རྟོག་པས་ཕར་བཏགས་ཙམ། ཕར་བཏགས་ཙམ་ཟེར་བའི་བཟོ་འདྲ། ཨེ་འདྲའི་ཐ་སྙད་རྒྱག་མཁན་ཡང་ཡོད་རེད། ཡིན་ན་མ་ན་ངེད་ཚོ་མང་པོ་ཅིག་སྔོན་མ་ཐ་བ་ལ་མང་པོ་ལབ་ཡིན་པ། འདི་རེད། ད་རང་རྒྱུད་པའི་གི་ཁྱོད་ལྟ་བུའི་བདེན་པ་མ་གྲུབ་པ་ཁས་ལེན་རོགས། རང་རྒྱུད་པ་ཡིན་པ་དབུ་མ་པ་ཡིན་པ་ཡིན་ཙང་རང་རྒྱུད་པའི་གི་བདེན་པ་མ་གྲུབ་པ་ཁས་ལེན་རོགས། ཁྱོད་ལྟ་བུའི་བདེན་པ་མ་གྲུབ་པ་ཁས་ལེན་རོགས། ཡིན་ན་ཡང་། རང་རྒྱུད་པའི་གི་ག་ལབ་རེད་ཟེར་ན། ཆོས་ཐམས་ཅད་རང་ངོས་ནས་གྲུབ་པ་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་རེད། རང་བཞིན་གྱིས་གྲུབ་པ་རེད། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་ཡ་ཡོད་རེད་ལབ་རེད་རང་རྒྱུད་པས། ཐལ་འགྱུར་བའི་གི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། རང་ངོས་ནས་མ་གྲུབ་པ་རེད། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་ཡ་ཡོད་མ་རེད་ལབ་འདུག་ཐལ་འགྱུར་བའི་གི། ཡིན་ལ། ཨ་ནི་འདི་འདྲ་བོ་གོ་གི་འདུག་ཨ་ནི་ཆོས་བདེན་པར་གྲུབ་པ་རེད། སྐབས་སུ་འདི་འདྲ་བོ་གོ་གི་འདུག་ཨ་ནི་ད་ཐ་སྙད་འདི་འདྲ་ཞིག་བེད་སྤྱོད་བྱེད་ཀྱི་འདུག་གི་ལ། ཐ་སྙད་དུ་རང་མཚན་འདོད་མ་འདོད་ཀྱི་ཐ་སྙད་ཞིག་བེད་སྤྱོད་བྱེད་ཀྱི་འདུག་འོ་འདི་ག་འདྲ་སེ་དབྱེ་བ་ཕྱེ་བ་རེད། རེད། ད་དེ་རྒྱལ་བ་རིན་པོ་མང་པོ་གསུངས་འདུག་ད་ཐ་སྙད་དུ་རང་མཚན་ཟེར་དུས་རང་གི་མཚན་ཉིད་གྲུབ་པ་ཟེར་བ་དེ་རེད། ད་གང་ལྟར་འདི་རེད། ང་ཚོ་སྔོན་མ་ལྟ་བུ་མང་པོ་ལབ་རེད་ད། དེ་རིང་ཁྱོད་རང་ཚོ་ཅིག་དྲན་ཡག་ཐབས་ཤེས་ཅིག་གྱིས་དང་། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན། རང་རྒྱུད་པའི་གི་ཆོས་བཞག་དུས་ག་འདྲ་ཅིག་བཞག་རེད་ལབ་རེད། རང་རྒྱུད་པའི་གི་དཔེ་དེ་བཞག་དུས། དེའུ་བུ་ཤིང་དེ་དཔེ་བཞག་རེད། དེའུ་ཤིང་རྟ་གླང་དུ་སྤྲུལ་པ་ཟེར་བ་དེ། ཕྱི་ལ་སྒྱུ་མ་མཁན་གྱིས་དེའུ་ཤིང་རྟ་གླང་དུ་སྤྲུལ་པ་དེ་ལ་དཔེ་བཞག་རེད། བདེན་པ་མ་གྲུབ་པ་གྲུབ་ཡོང་དུས་ཆོས་ཐམས་ཅད་བདེན་པ་མ་གྲུབ་པ་རེད། བདེན་པ་མ་གྲུབ་པ་དེ། དེའུ་ཤིང་རྟ་གླང་སྤྲུལ་པ་ལྟ་བུ་རེད་ཟེར་ལབ་རེད། དེའུ་བུ་དེ་ཤིང་སྔགས་བརྒྱབ་ནས་རྟ་དང་གླང་པོ་ཆེ་ལ་སོགས་པ་སྤྲུལ་པ་གཏོང་ཡ་ཡོད་རེད། དེ་དང་གཅིག་པ་གཅིག་རྐྱང་རེད་ཟེར་ལབ་རེད། བདེན་པ་མ་གྲུབ་པ་དེ། ཐལ་འགྱུར་བའི་གི་དཔེ་བཞག་ཡོང་དུས། ཆོས་ཐམས་ཅད་བདེན་པ་མ་གྲུབ་པ་རེད། བདེན་པ་མ་གྲུབ་པ་དེ་ཡང་ཐག་པ་གྲོལ་སྣང་བ་ལྟ་བུ་རེད། ཐག་པ་གྲོལ་ལྟ་བུ་རེད། ཐག་པ་གྲོལ་ལྟ་བུ་རེད་ལབ། ད་དེ་གཉིས་ལ་ཁྱད་པར་ག་རེ་བཞག་འདུག་དེའུ་ཅན་མགོ་ལ་སྔགས་བརྒྱབ་ནས་རྟ་དང་གླང་པོ་སྤྲུལ་ནས་ཨ་ནི་མིག་ལ་ཤར་བ་དེ་དང་། མིག་ལ་མཚན་ནག་གོ་ལ་ཐག་པ་འདྲ་བོ་བརྒྱུས་ཏེ་དེ་སྦྲུལ་རེད་འདུག་བསམ་པ་ཡིན་ན། ཨ་ནི་དེ་གཉིས་ཁྱད་པར་ག་རེ་འདུག་དཔེ་དེ་རེད་ལབ་རེད། བདེན་པ་མ་གྲུབ་སྟེ་ཐག་པ་གྲོལ་དུ་སྣང་བ་བཞིན་ནོ་ལབ་རེད། ཐག་པ་གྲོལ་སྣང་བ་བཞིན་ནོ་ལབ་འོང་དུས་ཐག་པ་གྲོལ་མཐོང་བ་དང་གཅིག་པ་གཅིག་རྐྱང་རེད། བདེན་པ་གྲུབ་པ་སྣང་དེ་ང་ཚོ་གང་ག་རང་ངོས་ནས་གྲུབ་པ་ནི་རང་བཞིན་གྲུབ་པ་རེད་འདུག་བསམ་སེམས་ལ་ཤར་ཏེ་ཀྱང་སུ་ཡོད་རེད། ཐལ་འགྱུར་བའི་གི་སྣང་བ་ལྟར་དུ་གྲུབ་ཡོད་མ་རེད། མ་གྲུབ་པའི་གི་རྒྱུ་མཚན་དཔེར་ན། ཨ་ནི་ཐག་པ་གྲོལ་སྣང་བ་དང་གཅིག་པ་གཅིག་རྐྱང་རེད། དེ་ལ་ཨེ་འདྲ་ལ་འགྲིག་ར། བདེན་པ་མ་གྲུབ་པ་རེད། མ་གྲུབ་པའི་གི་རྒྱུ་མཚན་དེ། དེའུ་བུ་ཤིང་རྟ་དང་གླང་པོ་སྤྲུལ་བ་ལྟ་བུ་རེད་ལབ། དེ་གཉིས་དེ་ནི་ཁྱད་པར་ཕྱེ་དགོས་ད། གོ་བ་དེ་དེ། སྣང་བ་དང་ཞེན་པ་གཉིས་ཀྱི་བར་ལ་སྐད་ཆ་བཤད་ན་འགྲིག་པ་རེད། དེ་འདྲ་བྱས་ནས། དེ་མ་རེད། དེ་མ་རེད། སྣང་བ་ཡོད་པ་དང་ཞེན་པ་མེད་རེད། མ་རེད་མ་རེད། དེ་མ་རེད། དེ་མ་རེད། དེ་ནི་འགྲིག་མ་རེད། དེ་མ་རེད། དེ་མ་རེད། དེ་ཡར་སེ་སླེབས་ཚར་དུས་ཨ་ནི་སྦྱོར་ལམ་དང་མཐོང་ལམ་དང་ཡང་འཕགས་ལམ་དེ་ཚོ་སླེབས་འོང་དུས་སྟོང་ཉིད་རྟོགས་ཚུལ་གྱི་སྟེང་ནས་བཤད་ཀྱི་རེད། དགེ་བཤེས་ལགས། ཨ་ནི་ད་ད་ལྟ་འདིའི་ནང་ལོགས་ལ་དེའུ་ཤིང་རྟ་གླང་དུ་སྤྲུལ་ན། ད་འདིའི་ནང་ལོགས་ལ་དངོས་པོ་གང་ཡང་ཡོད་མ་རེད་ཡ། ད་ད་ལྟ་འདི་དབུ་མ་ཐལ་འགྱུར་བ་གི་འདི་ཐག་པ་འདི་སྦྲུལ་ལ་མཐོང་གི་འདུག་ལབ་དུས་ད་ཅ་ལག་ཅིག་ཡོད་ད་ཡོད་ར་ཡ། ཕ་གི་ལ། ཨ་ནི་འོ་འདི་ད་ཅིག་ཡོད་ར། དངོས་གནས་ཀྱི་མཐོང་ཡ་ཡོད་རྒྱུ་ཅོ། འདི་འདུག་ཡིན་ན། དེ་དཔེ་ཐོག་དེ་ཡིན་ལོ། ང་འདི་འདྲ་བོ་བྱས་ནས་ཏག་ཏག་ཨོ་པོ་ཟིཊ་བསམ་བློ་འཁོར། ད་འདི་ཐག་ཁྲ་སྦྲུལ་དུ་འཛིན་པ་འདི་ལ་ཐག་པ་དང་སྦྲུལ་གཉིས་བར་ལ་ཅིག་ག་ལབ་རེད། གཞི་གྲུབ་ཡ་དམིགས་བསལ་གང་ཡང་མེད་རྒྱུ་འདྲ་བོ་བྱེད་ར། ཡིན་ནའི་ རྡེའུ་ཤིང་རྟ་གླང་ལ་སྤྲུལ་པ་དེ་རྡེའུ་ཤིང་འདི་ཕ་གིར་ཡོད་རེད་བ། ཡང་ཕ་ཆོས་ཡུལ་གྱི་ཕྱོགས་ནས་ཡོད་རྒྱུ་རེད་བ་ཅིག་འདི་འདྲ་འདྲ་བ་ཅིག་བསམ་བློ་འཁོར། རེད་ད། རྫིག་པོ་བཤད་སོང་ད་དེ། ལ། རེད་དེ། དཔེ་ཆའི་ཐོག་ལ་བཤད་སྟངས་ཐེངས་ཤིག་རེད། ཁྱོད་རང་བཤད་ཡ་དེ། ག་རེ་ཟེར་ན་འགྲེལ་བཤད་ཐེངས་གཅིག་རེད། ཐག་པ་སྦྲུལ་དུ་སྣང་བ་ཟེར་བ་དེ་ཐག་པའི་ངོས་ལ་སྦྲུལ་གཅིག་ཡོད་མ་རེད་ཟེར་ལབ། ཕར་མཐོང་མཁན་དེ་ཕར་བཏགས་ཀྱོག་རང་རེད། བཏགས་ཀྱོག་རང་རེད། ཐག་པ་སྦྲུལ་དུ་སྣང་བ་དེ་སེམས་འཁྲུལ་བསྡད་ཀྱོག་རང་རེད། ཕར་བཏགས་པ་ཙམ་རེད་མ་གཏོགས་ཕ་ཕྱོགས་ངོས་ལ་ཐག་པའི་ངོས་ལ་སྦྲུལ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ལབ། རྩ་བ་ཉིད་ནས་ཡོད། སོ་སོ་གི་ལྟ་མཁན་དེ་འཁྲུལ་ཀྱོག་རང་རེད་ཟེར་ལབ། འཁྲུལ་བསྡད་ཀྱོག་རང་། རྡེའུ་ཤིང་རྟ་གླང་དུ་སྤྲུལ་བ་ཟེར་བ་དེ། ལྟ་མཁན་གྱི་བརྒྱ་ཆ་100་འཁྲུལ་བསྡད་ཀྱོག་མ་རེད་ད་ཟེར་ལབ། ཕ་ཕྱོགས་ངོས་ནས་སྔགས་རྒྱབ་ཡོད་རེད་ད་ཟེར། ཏོག་ཙམ་ཡོད་རེད་ད་ཟེར། ཕ་ལ་རྡེའུ་དེ་དེའི་མགོ་ལ་རྟ་དང་གླང་པོ་གི་ཞལ་གཅིག་ཡོད་རེད་ད་ཟེར། ཕ་སྔགས་རྒྱབ་ཡོད་རེད་ད་ཟེར། དེ་བྱས་འོང་དུས་རང་རྒྱུད་པའི་གི་བརྒྱ་ཆ་50་50་རེད་ཟེར་ལབ་རོ། རང་རྒྱུད་པའི་གི། ཕར་བཏགས་ཡག་དེ་བརྒྱ་ཆ་50་རེད། ཕ་ཕྱོགས་ངོས་ནས་ཚུར་ཕྱོགས་ངོས་ནས་ཡོད་པ་དེ་བརྒྱ་ཆ་50་བརྒྱ་ཆ་50་50་རེད། ཐལ་འགྱུར་བའི་བརྒྱ་ཆ་100་ཐམ་པ་ཕར་བཏགས་ཀྱོག་དེ་རེད་ཟེར་ལབ་འོང་དུས། ཐག་པའི་ངོས་ལ་སྦྲུལ་ཡོད་ཟེར་བ་དེ་བརྒྱ་ཆ་100་ཐམ་པ་བཏགས་ཀྱོག་རེད། ཡོད་མ་རེད། ཐག་པའི་ངོས་ལ་སྦྲུལ་ཁྱོན་ནས་ཡོད་མ་རེད། ཨ་ནི་བརྒྱ་ཆ་50་50་རེད་ལབ་འོང་དུས། ཕ་ལ་སྔགས་རྒྱབ་བཞག་ཀྱོག་རྡེའུ་ཤིང་མགོ་ལ་ཕ་སྔགས་རྒྱབ་བཞག་དུས་རྟ་དང་གླང་པོ་ཏོག་ཙམ་ཤར་ཡག་ཅིག་ཡོད་ར། རྫས་ཅིག་ཡོད་ར། ཁོ་རང་ཕྱེད་ཀ་ཡོད་རེད། ཕྱེད་ཀ་སོ་སོ་བླུགས་བཟོ་གི་ཡོད་རེད། དེ་རེད། དེ་ཅི་ལབ་ཡ་དེ་རེད། ད་ལྟ་ལབ་ཡ། དགེ་བཤེས་ལགས། འདི་རྡེའུ་ཤིང་རྟ་གླང་དུ་སྤྲུལ་ལབ་དུས་ཨ་ནི་མི་ཚང་མ་གིས་འདི་ཁ་རེ་འདི་ཁ་རེ་ཇ་དུ་སྟོན་དུས་ག་ནི་འོ་འདི་འདྲ་མཐོང་གི་ཡོད་ན་ནི་མི་འགའ་ཤས་འགའ་ཤས་ཀྱིས། ད་ལྟ་དེ་རེད་ད། མི་སྔགས་རྒྱབ་ཀྱོག་ཞེ་ཡག་ཅིག་ནི་ལབ་ཡོད་ད། ཇ་དུ་གཏོང་ཀྱོག་དེ་ག་རང་ལ། མི་སྔགས་རྒྱབ་ནས་འཁྲུལ་བསྡད་ཀྱོག་དེ་ལ་ཞེ་ཡག་ཅིག་ནི་ལབ་ཡོད་ད། ད་ལྟ། མ་འཁྲུལ་ཀྱོག་དེ་ཚོ་ད་ལྟ་ལབ་ཡོད་མ་རེད་དཔེ་ནང་ལ། འདི་སྒང་ལ་ཨ་ནི་རྒན་ལགས་དེ་གཉིད་ལམ་འདྲ་བོ་ཡིན་ཟེར་ལ་དཔེ་བཞག་ན་ཨ་ནི་ཁ་ཤས་ཡིན་པའི་རྟ་གླང་དེ་ལ། རྟ་གླང་དེ་ལ་མ་བཞག་མ་བཞག་ཟེར་ཨ་ནི་གཉིད་ལམ་འདྲ་བོ་ཅིག་ལ་བཞག་སོང་ན་དཔེ་བཞག་སོང་ན། གཉིད་ལམ་ནང་ལོགས་ལ་ང་ཚོ་ཤེས་པ་ནང་ལོགས་ལ་ཤེས་ངོ་ལ་ཡ་སྣང་གི་རེད་བ། ག་རེ་སྣང་སའི་གི་ཆོས་ག་འདྲ་ཞིག་སྣང་གི་རེད་བ། སྣང་དུས་ཁོ་དུས་ཁོ་ཕ་ནས་ཁོ་རང་ཡོད་མ་རེད་བ། དོན་ངོ་ཐོག་ནས་རྫས་དང་ཅི་གང་ཡོད་མ་རེད་བ། སྟོང་པ་སྟོང་ཉིད་རེད་བ། ཡང་ང་ཚོ་ཤེས་པའི་ངོ་ལ་ང་ཚོ་གཉིད་ལམ་སྣང་གི་ཡོད་རེད་བ། རབ་རིབ་འདྲ་བོ་ནས་ནས་ཀ་རབ་རིབ་ཀྱི་གཟུགས་བརྙན་ག་རེ་ཤར་གི་ཡོད་ན་ཁོ་རང་ཤར་གི་ཡོད་རེད་དེ། ཡིན་ནའི་ཤར་བ་ནང་བཞིན་ཕ་ག་ལ་ཡོད་མ་རེད། དོན་ངོ་ཐོག་ལ་རྫས་ཁོ་རང་ཡོད་མ་རེད། ད་རྡེའུ་ཤིང་ལབ་དེ་ལབ་ན་ཁོ་རྫས་འདྲ་བོ་ཅིག་ཡོད་པ་ཆགས་ཤག་རེད་བ་ད། རེད། ད་དེ་རེད་ད། ད་ལྟ་དངོས་པོའི་གནས་ཚུལ་ལ་ད་ལྟ་ཕའི་བདེན་པ་གྲུབ་འདུག་དང་མི་འདུག་ད་ལྟ་དེ་ལྟ་ཡ་མེད་རེད་ད། ཐལ་འགྱུར་བ་དང་དབུ་མ་རང་རྒྱུད་པ་གཉིས་ཁོ་རང་གཉིས་བསམ་བློ་གཏོང་སྟངས་དེ་མ་འདྲ་བ་ག་རེ་འདུག་བསམ་བློ་གཏོང་སྟངས་ད་ང་ཚོ་རིགས་ལམ་འདྲ་བོ་ཅིག་ཡོད་ར། འགྲོ་ས་འདྲ་བོ་དེ། ཐལ་འགྱུར་བ་དང་དབུ་མ་རང་རྒྱུད་པ་གཉིས་དེ་ཁོ་རང་གཉིས་བསམ་བློ་གཏོང་སྟངས་དེ་མ་འདྲ་བ་ག་འདྲ་ཡོང་འདུག་རང་རྒྱུད་པའི་གི་ཆོས་ཐམས་ཅད་རང་ངོས་ནས་ཡོད་རེད། རང་ངོས་ནས་གྲུབ་ཀྱི་རེད། རང་གི་མཚན་ཉིད་ཀྱིས་གྲུབ་ཀྱི་རེད། ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་ཀྱི་རེད། རང་རྒྱུད་པས་ལབ་ཡོད་རེད་བ། ཐལ་འགྱུར་བའི་གི་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་ཀྱི་མ་རེད། རང་ངོས་ནས་གྲུབ་ཀྱི་མ་རེད། ཁོ་རང་གཉིས་བར་དེ་བསམ་བློ་གཏོང་ས་ཅིག་སླེབས་དགོས་ར། ད་འདི་ལབ་རེད་རེད་བ། གཙོ་བོ་རག་ས་དེ་ག་ལ་གཏོང་རེད་ཟེར་ན། ངས་ཚད་ཀྱི་དྲི་དགོས་ད་ང་དེ་དཔེ་ལེན་ཡང་ད་དེ་ཁོ་ཚོས་དཔེ་དེ་བཞག་ས་དེ་འོ་དེ་ཞིག་ག་འགྲོ་སོང་ན་ཡང་ཞིག་མ་རེད་ལབ་ཡ་མི་འགྱོ་འགྲོ་ཞིག་ད་ཡང་ན་དཔེ་ཡང་དཔེ་འདྲ་ག་ནས་ག་ས་ལེན་ཡ་རེད་བ། དགེ་བཤེས་ལགས་ད་ང་མགོ་འཁྲུགས་སོང་། ད་ལྟ་འདི་ད་ལྟ་འདི་ག་རེ་དབུ་མ་པ་ནང་ལོགས་ལ་ཆོས་བདག་ཏུ་གྲུབ་ཀྱི་མེད་པ་ལ་ནི་ཆ་བཞག་གི་ཡོད་མ་རེད། ཐ་སྙད་བཏགས་པའི་བཏགས་དོན། བཏགས་དོན་བཏགས་དོན་བཏགས་དོན་ཐ་སྙད་བཏགས་པའི་བཏགས་དོན། བཙལ་བའི། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན། རྙེད་རྒྱུ། ཡོད་པ། ག་འདྲ་ཟེར་བསྟན་པའི་རོ་སྐྱེ་ལོག་དགེ་བཤེས་ལགས་ད་ལྟ་འདི་ངེད་ལ་ད་ལྟ་འདི་ག་རེ་འདི་ཨ་རེ། ཐེག་དམན་དང་ཐེག་ཆེན་ལས་འདི་ག་ལ་འདི་བཤད་དུས་ག་ནི་ཐེག་དམན་འདི་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཡི་འདི་ནང་ལོགས་ལ་ཆོས་བདག་ཏུ་གྲུབ་པ་ཁས་ལེན་གྱི་མེད་རེད་ལ་ར། མ་རེད། ཆོས་བདག་ཏུ་གྲུབ་པ་ཁས་ལེན་གྱི་ཡོད་རེད་ལ་ར། ཨ་ནི་ད་ལྟ་དབུ་མ་པ་གི་དབུ་མ་དང་སེམས་ཙམ་པ་གི་ཆོས་བདག་ཏུ་མེད་པ་ལབ་དགོས་རེད་ལ་ར། ཨ་ནི་ད་ལྟ་ཡང་རང་རྒྱུད་པ་ནང་ལོགས་ལ་ཨ་ནི་ཆོས་བདག་ཏུ་གྲུབ་པ་ཁས་ལེན་དགོས་རེད་ལ། འདི་ད་ལྟ་ཅིག་གསུངས་ས་ཨ་ནི་འོ་འདི། ཆོས་ཀྱི་བདག་ཏུ་མ་རེད་ད། ཨ་ནི། རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་ཡོད་མ་རེད་ད། ཨ་ནི་ད་ལྟ་རང་བཞིན་གྱིས་ག་རེ་གྲུབ་པ་གསུངས་ཡིན་པའི་ཡང་སྐྱར་ཅིག་གསུངས་དང་། རང་ངོས་ནས་གྲུབ་པ། ཨ་ནི། རང་བཞིན་གྱིས་གྲུབ་པ། རང་གི་ མཚན་ཉིད་ཀྱིས་གྲུབ་པ་ཟེར་ལབ་དགོས་རེད། དེ་རེད། ད་འདིའི་དོན་དག་ག་རེ་ཟེར་ན། འདིའི་དོན་དག་ག་རེ་ཟེར་ན། རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ལ། དེའི་དོན་དག་ག་རེ་ཟེར་ན། ད་དཔེར་ན་འདི་གི་རང་ངེད་ཚོ་རང་རྒྱུད་པའི་གི་གང་ཟག་ཟེར་བ་དེ་རང་ངོས་ནས་ཡོད་རེད་ཟེར་གི། གང་ཟག་ཁོ་རང་ངོས་ནས་རང་ངོས་ནས་ཡོད་རེད། ཁོ་རང་གི་རང་བཞིན་ནས་ཡོད་རེད། ཁོ་རང་རང་གི་མཚན་ཉིད་ཀྱིས་གྲུབ་བསྡད་ཡོད་རེད། ག་འདྲ་རེད་ཟེར་ན། ད་གང་ཟག་ཟེར་བ་དེ་ཐ་སྙད་འདོགས་ས་གང་འདུག་ཐ་སྙད་བཏགས་པའི་གི་དོན་དེ་ག་བ་ལ་བཏགས་འདུག་བཙལ་བ་ཡིན་ན། རྙེད་ཡ་ཡོད་རེད། ག་རྙེད་ཡ་ཡོད་ཟེར། ཡིད་ཀྱི་ཤེས་པ་རྙེད་ཀྱི་རེད་ཟེར་ལབ་པར་ཁུག་ག་རེ་ཟེར་ན། གང་ཟག་ཟེར་བ་དེ་བཙལ་ཡོང་དུས་ཨ་ནི་ཡིད་ཀྱི་ཤེས་པ་རག་འདུག་བ་ཟེར། གང་ཟག་ཟེར་བ་དེ་རང་ངོས་ནས་ཡོད་རེད། རང་བཞིན་ནས་ཡོད་རེད། མེད་ན་རྙེད་ཀྱི་མ་རེད། ཁོ་རྙེད་ཡ་ཡོད་མ་རེད། ཁོ་གང་ཟག་ཟེར་བ་དེ་ཕུང་པོ་ཟེར་ནས་བཙལ་ཡོང་དུས་ཡིད་ཀྱི་ཤེས་པ་དེ་རག་འདུག་བ་ཟེར། དེ་སྐྱེ་བ་སྔ་མ་ནས་འདས་ལ་འདི་ནས་ཕྱི་མ་འགྲོ་གི་འདུག་བ་ཟེར། གང་ཟག་ཟེར་བ་ཅིག་བཙལ་ན་རག་ཡ་འདུག་བ་ཟེར། ཆོས་ཐམས་ཅད་དེ་ནང་བཞིན་བཙལ་ན་རག་ཡ་ཡོད་རེད་ཟེར་ལབ་རང་རྒྱུད་པས། ཐལ་འགྱུར་བས་བཙལ་ན་རག་ཡ་ཡོད་མ་རེད་ལབ། ད་དེ་གི་ཁྱད་པར་ཐོག་རེད་ཁོ་གཉིས། ད་བཙལ་ན་རག་ཡ་ཡོད་ན་ཨ་ནི་ཁོང་ཚོ་གི་ལས་རྒྱུ་འབྲས་བཞག་ཐུབ་མ་རེད་ཨ་ནི། བཙལ་ན་རག་ཡ་ཡོད་ན་ལས་རྒྱུ་འབྲས་ཁ་ཆེ་ནས་བཞག་མ་ཐུབ། བཙལ་ནས་ཡོད་ཟེར་ན་ཨ་ནི་ཁོང་ཚོ་ག་འདྲས་དེ་བཞག་རེད། ད་བཙལ་ནས་རྙེད་ཡ་མེད་ན་ཨ་ནི་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་རྟེན་འབྱུང་གི་དེ་ཤེས་ཐུབ་རེད། མ་རེད། བཙལ་ནས་རྙེད་ཡ་ཡོད་རེད། ག་རེ་ཟེར་ན། གང་ཟག་ཟེར་བ་དེ་ང་ཚོ་བཙལ་བ་ཡིན་ན། ཡིད་ཀྱི་ཤེས་པ་དེ་རྙེད་ཀྱི་རེད། ང་ཚོ་རང་རྒྱུད་པའི་གི་ལྟ་བ་དེ་དཔེ་ཐག་ཉེ་བོ་ཡོད་རེད། ང་ཚོ་མ་བརྟགས་མ་དཔྱད་པའི་གི་ཚེ་ན་ང་ཚོ་འཇིག་རྟེན་པའི་གི་མི་གང་ག་ལ་སྐད་ཆ་དྲིས་དང་། གང་ཟག་ཟེར་བ་དེ་ག་རེད། ཁྱོད་སྐྱེ་བ་ཕྱི་མ་ཡོད་རེད་ཟེར་ན་ཡོད་རེད་ཟེར་ལབ། ག་འདྲ་བྱས་ཏེ་སྐྱེ་བ་ཕྱི་མ་འགྲོ་གི་རེད་ཟེར་འགྲོ་གི་རེད་ལབ། ག་འདྲ་བྱས་འགྲོ་གི་རེད་ཟེར་ན་ངའི་རྣམ་ཤེས་དེ་འགྲོ་གི་རེད་ལབ། ང་ཟེར་བ་དེ་རང་ལ་ངོས་འཛིན་བྱེད་ཀྱི་རེད། གྲུབ་མཐའ་སྨྲ་བའི་གོ་ས་མ་ཡིན་པ་དེ་ཚོ་རང་རྒྱུད་པའི་ལ་ཡ་ལྟ་རོགས་ལབ་རེད་གང་གི། ང་ཚོ་ད་འོ་དེ་ལ་ཨ་ནི་མ་བརྟགས་མ་དཔྱད་ཀྱི་བློ་གཅིག་དང་ཨ་ནི་བཏགས་དོན་བཙལ་ནས་ཨ་ནི་མེད་སྐྱོ་གཉིས་བར་ལ་ཡང་དག་པ་དེ་གང་གི་རེད། བཏགས་དོན་བཙལ་ནས་མེད་སྐྱོ་དེ་ཡང་དག་པ་བཞག་མ་བརྟགས་མ་དཔྱད་སྒོ་ནས་ཡོད་སྐྱོ་དེ་ཨ་ནི་ཁོ་ཡང་དག་པ་ཆགས་ཀྱི་མ་རེད། ཁོ་འཁྲུལ་ཤེས་རེད། འདུག་ཟེར་ནས་མ་བརྟགས་མ་དཔྱད་སྒོ་ནས་ཡོད་སྐྱོ་བྱེད་རོགས། ད་ལྟ་ང་ཚོ་ཡོད་སྐྱོ་དེ་པུ་ར་མ་བརྟགས་མ་དཔྱད་སྒོ་ནས་ང་རང་ཚོར་སྣང་འདུག་གོ་རོགས། ད་འདི་ཁོ་བཙལ་ནས་རྙེད་ཡོད་རོགས། ཡིན་ནའི་འདི་བཙལ་ནས་བཙལ་མི་དགོས་ཐོག་ནས་ང་ཚོ་མ་བརྟགས་མ་དཔྱད་སྒོ་ནས་ང་རང་ཚོ་ཚང་མ་ལ་སྣང་འདུག་གོ་རོགས། ད་བཏགས་དོན་བཙལ་ནས་མི་འདུག་ལས་འདི་ཨ་ནི་བློ་འདི་ཡང་དག་པ་བཞག་གོ་རོགས། དེ་རེད་ད། མ་བརྟགས་མ་དཔྱད་པའི་གི་ཚེ་ན་བདེན་པར་གྲུབ་པ་ཡོད་རེད་ཟེར་ལ་རང་རྒྱུད་པའི་གི། བརྟག་དཔྱད་མ་བྱས་ན་གང་ག་བདེན་པར་གྲུབ་པ་སྣང་རེད་ལ། ཁོ་རང་ཐུན་མོང་མ་ཡིན་པའི་ངོས་ནས་གྲུབ་བསྡད་ཆོག་ཅིག་སྣང་རེད། བརྟག་ཅིང་དཔྱད་པའི་ཚེ་ན། ཐུན་མོང་མ་ཡིན་པའི་དོན་ལ་ངོས་ནས་གྲུབ་པ་རེད་མི་འདུག་ཕྱེད་ཀ་ཕར་བཏང་འདུག་ཕྱེད་ཀ་ཚུར་ཡོང་འདུག་ཟེར་ལབ། བརྒྱ་ཆ་50་50་རེད་འདུག་ཟེར་ལབ་རེད། བརྟག་ཅིང་དཔྱད་པའི་ཚེ་ན་བརྒྱ་ཆ་50་50་རེད་འདུག་མ་བརྟགས་མ་དཔྱད་པའི་ཚེ་ན་བརྒྱ་ཆ་100་ཡུལ་གྱི་ངོས་ནས་གྲུབ་འདུག་ཟེར་ལབ་རེད། བརྟག་ཅིང་དཔྱད་པའི་ཚེ་ན་བརྒྱ་ཆ་50་50་རེད་འདུག་ལབ་རང་རྒྱུད་པས། ཐལ་འགྱུར་པ་གི་བརྒྱ་ཆ་50་ཡོད་མ་རེད། བརྒྱ་ཆ་100་ཐམ་པ། བརྒྱ་ཆ་100་ཐམ་པ་ཕར་བཏང་ཆོག་རེད་ཟེར་ལབ་ཐལ་འགྱུར་པས། ད་དེའི་ཁྱད་པར། ཁོང་རང་ར་བའི་བཀོད་པའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་དེ་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་ད་ང་ཚོ་རྗེས་མ་ཡིན་ད་ཡོང་སློབ་ཚན་ཡར་ལོངས་ནས་ཅིག་འགྲོ་ཡི་ད། ད་མར་སྡོམ་བརྒྱབ་ན་གང་ག་འགྲོ་ཚར་བའི་སོང་ནི་མ་རེད། ང་ཚོ་དེ་ཅིག་མཚན་ཉིད་ཀྱི་སོང་རེད་དེ། དེ་རིང་སྡོམ་ཡག་པོ་རྒྱག་སྐྱེ་ལ།